ད་སྡེ་ཚན་གསུམ་པ་དེ་སླེབས་སོང་ལ། ཕ་མ་ལ་རྒྱབ་སྐྱོར། Supporting parents. ཕ་མ་ཚོས་ཕྲུ་གུའི་ཤེས་ཡོན་ཐོག་ལ་ཇི་ལྟར་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་གམ་འདུག་སམ། How can parents better support their children's education? ཕ་མའི་ངོས་ནས་སྤུ་གུ་གི་ཤེས་ཡོན་ལ་རྒྱབ་སྐྱོར་བྱེད་ཡ་དེ་རེད་བ། ལགས་རེད། ད་འདི་ཕ་མ་སློབ་སྦྱོང་ཡོད་མཁན་ཅིག་ཡིན་ན་ད་ཅིག་ཧ་གོ་ཅིག་གོ་རེད་བ། ཡིན་ན་ཡང་ཕ་མ་སློབ་སྦྱོང་ཡོད་ཀྱང་རུང་མེད་ཀྱང་རུང་། ཨ་ནི་སྤུ་གུ་དེ་ལ་དང་ཤོས་དེ་རྒྱབ་སྐྱོར་བྱེད་དགོས་ཁ་ཅིག་ད་དེ་ལ་ཡག་སྡུག་གཉིས་འདུག་དེ་དང་པོ་ངས་ཡག་པོ་བྱེད་ཀྱི་ཡོད་པའི་ཐོག་ནས་ཡང་ཡག་པོ་མ་ཆགས་ཡ་ཅིག་ཡོང་གི་འདུག་འགན་ལེན་འདྲ་བོ་ཤུགས་ཆེ་དྲགས་ནས་ཕྲུ་གུ་ལ་དཔེ་སུན་པོ་ཞིག་བཟོ་གི་འདུག་ཁ་ཅིག་དེ་བྱེད་ཀྱི་མི་འདུག་དེ་བྱེད་ཀྱི་མི་འདུག་དེ་བྱེད་ཀྱི་མི་འདུག་ལབ་ནས་ཕྲུ་གུ་དེ་དཔེ་སྐྲག་ཟིན་གྱི་འདུག་ད་ཡག་པོ་ད་རེད་ད་ཁོ་དཔེ་སེམས་ཁུར་ཆེ་དྲགས་ནས། དེ་ཡང་དེ་འགྲིག་གི་མི་འདུག་ད་ཡང་ཁ་ཅིག་གིས་ནི་ཡ་མེད་ཞེ་པོ་རེད་ཤག་ཕྲུ་གུ་དེ་ཕ་གིར་བཞག་བཅུག་ཁོ་རང་ད་ཕ་ཁ་པར་གཞན་པ་དེ་འདྲ་ལ་ལྟ། དེ་ནི་དཔེ་སྡུག་རིང་ངེས་སེ་ལྟ་བསྡད་བསྡད་ན་ཡང་དེ་འདྲ་ད་དེ་ཚོ་དེ་སྡུག་པ་ཅིག་རེད་བ། ད་ང་ཚོའི་ངོས་ནས་ཕྲུ་གུ་ལ་རྒྱབ་སྐྱོར་བྱེད་ཡག་གི་ཡག་ཤོས་འདྲ་པོ་དེ་ག་རེ་རེད་ཤག་ཟེར་ན། ཕྲུ་གུ་རེད་བ། སོ་སོ་མ་རེད་བ། ཁྱེད་རང་དང་ཕྲུ་གུ་གཉིས་བར་དེ་ལ་ཉུང་མཐའ་ལ་ཡང་ལོ་20་30་གི་ཁྱད་པར་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་བསམ་བློ་ཏོག་ཙམ་ཅིག་ལྷོད་སུ་ཕབ་ནས་ཁོ་གི་ཕྲུ་གུ་རེད། ཕྲུ་གུ་ལ་དཔག་པའི་བསམ་བློ་ཞིག་བཏང་ནས་ཁོས་དེ་འདྲའི་འདྲ་ཞིག་བྱེད་ཐུབ་ཀྱི་རེད་བསམ་ས་འདྲ་ཞིག་བསམ་བློ་བཏང་དགོས་རེད་མ་གཏོགས། ཨ་ནི་སོ་སོ་རང་གཞི་བཞག་བྱས་ནས་བསམ་བློ་མ་བཏང་ཡ་ཅིག་ད་གལ་སྲིད་ཕར་ལབ་ཡོང་དུས་ལ་ཡང་ཏོག་ཙམ་ཅིག་འཇམ་སུ་ཅིག་དང་ངང་རྒྱུད་རིང་སུ་ཅིག་དེ་རིང་འདི་ལ་སང་ཉིན་ལ་གནངས་ཉིན་ལ་ད་ཡོང་ས་མ་གཡུག་ཤིག་ཟེར་ཡ་ཅིག་བ། ད་ཁ་ཤས་ནི་དང་པོ་འགན་ཞུ་ལེན་ཁ་ཅིག་སྤོ་རུ་ཅིག་ལ་ཉོབ་ར་གཡུག་རྦད་གཡུག་རྐྱེན་གཡུག་ཤག་ཡ། དེ་མ་ཡིན་པ། ཏེས་ཏེས་དེ་ག་དུས་ཡིན་ན་བྱེད་དེ་ངེས་འདྲ་བ་ཅིག་དེ་འདྲས་ཅིག་བྱས་ཏེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་གང་ལྟར་ད་སྤུ་གུ་ལ་ད་ངས་འདི་ཨ་རི་ལ་ལབ་ཡ་དེ་དཀའ་ལས་འདུག་མ་ཤེས། སྤུ་གུ་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་སྤྲད་དུས་སྤུ་གུ་ལ་དུས་ཚོད་དེ་བཏང་ཐུབ་ན་ཡག་པོ་འདུག་བ། དུས་ཚོད་དེ། ད་དུས་ཚོད་བཏང་ཡག་དེ་དཀའ་ལས་ད་ཡོད་རེད་བ། ཡིན་ན་ཡང་ད་རྩ་ཆེ་ཤོས་ཀྱི་བགོ་བཤའ་འདྲ་ཞིག་མར་རྒྱག་ཡོང་དུས། ང་དེ་གི་ཆེད་དུ་ཉི་མ་རེ་ལ་ཆུ་ཚོད་2་བཏང་ཐུབ་པ་བྱེད་ཀྱི་ཡིན་ཟེར་ཡག་གི་སོ་སོ་གི་ཆོད་སེམས་ཅིག་བརྟན་པོ་ཅིག་འཁྱེར་ཐུབ་པ་ཡིན་ན། སྤུ་གུ་ལ་དུས་ཚོད་བཏང་ཐུབ་པ་ཡིན་ན། ད་དེ་རྒྱབ་སྐྱོར་ཡག་ཤོས་དེ་དུས་ཚོད་བཏང་ཡག་དེ་རེད་ཤག་ཨ་ནི་དུས་ཚོད་བཏང་ས་དེ་ཡང་བཀའ་བཀྱོན་རྐྱང་རྐྱང་བཏང་མ་བསྡད་པ་བྱས། འཇམ་སུ་ཅིག་དང་ལྷོད་སུ་ཅིག་དང་། སྤུ་གུ་དེ་གིས་སོ་སོ་ལ་དཔེ་ད་ང་ལ་ཅིག་ཡོད་བསམ་ཡག་འདྲ་བོ་ཅིག་རྙེད་ས་ཅིག་ཡོད་བསམ་ཡག་གི་བརྩེ་བ་ཁོར་ཡུག་དེ་འདྲ་ཅིག་དེ་རྒྱབ་སྐྱོར་ཡག་ཤོས་རེད་བསམ། ད་དུས་ཚོད་བཏང་ཡག་དེ་རེད་ཤག་ལགས་སོ། ད་ཅི། དེ་ནས་ད་དྲི་བ་12་པ་འདི། ཕ་མས་ཕྲུ་གུའི་གསོ་སྐྱོང་ཤེས་ཡོན་སློབ་གསོ་ཐོག་ལ་ཐུན་མོང་དཀའ་ངལ་ཁ་ཤས་ག་རེ་གཟིགས་ཀྱི་འདུག་ཕ་མས་ཕྲུ་གུའི་གསོ་སྐྱོང་དང་ཤེས་ཡོན་སློབ་གསོ་ཐོག་ལ་ཐུན་མོང་གི་དཀའ་ངལ་འདྲ་བོ་ཅིག་དང་། Common, what are the some common parenting challenges you see today? ཨོ། དེ་ཕལ་ཆེར་ད་གིན་དེ་དང་འདྲ་བ་ཏོག་ཙམ་འདུག་ཨ་ནི་ཕ་མ་དེ་ཚོ་གིས་མར་ལབ་ཡོང་དུས། ཁ་ཤས་ཅིག་གིས་ནི་སོ་སོའི་བསམ་ཚུལ་གཞི་བཞག་བྱས་ནས་ལབ་ཀྱི་འདུག་སོ་སོའི་བསམ་ཚུལ་དེ་ཆ་ཚང་འགྲིག་པའི་ངེས་པ་ད་ཡོད་ཀྱི་མ་རེད་ད། རེད་བ། རེད་བ། མཚམས་མཚམས་བསམ་ཚུལ་སྐད་ཆ་དྲིས་དགོས་ཡ་དང་། ཡང་མཚམས་མཚམས་ང་ཚོ་ཡང་འདི་པེ་རེན་ཊིང་ཟེར་ཡ་ཅིག་ཡོད་རེད། ཕ་མ་སྤུ་གུ་གསོ་སྐྱོང་བྱེད་སྟངས་ཡང་སྦྱང་གི་མི་འདུག་བསམ་ས་གི་ཚོར་བ་འདུག་དེ་ད་སྦྱང་དགོས་ཡོད་རྒྱུ་རེད་བསམ་ས་འདྲ་ཞིག་ཚོར་གི་འདུག་རེད་བ། རེད། ཅིག་ག་འདྲས་བྱས་ནས་བྱེད་དགོས་རེད། དེང་སང་སྦྱང་ས་ཡུ་ཊུབ་འདི་འདྲ་ནང་ལ་མང་པོ་འདུག་སྤུ་གུ་ག་འདྲས་བྱས་ནས་ལབ་དགོས་རེད། སྤུ་གུ་ལ་ག་འདྲས་བྱས་ནས་ལབ་ན་སྤུ་གུ་གིས་ཉན་པ་ཡོད་རེད། དཔེར་ན་ཆུང་ཙག་འདྲ་ཞིག་ཁྱེད་རང་དཔེ་ཡག་པོ་འདུག་ཟེར་བྱས་ནས། སྤུ་གུ་ལ་ཁ་ཐུག་བསྟོད་བསྔགས་བཏང་པ་དང་གཅིག་དེ་ནི་སྤུ་གུ་འདི་བ་བསྡད་ཡོད་རེད་ད། ཡིན་ནའི་ཁྱེད་རང་ཧ་གོ་གི་ཡོད་རེད། སྤུ་གུ་གིས་ཁྱེད་རང་གི་སྐད་ཆ་གོ་གི་ཡོད་པ། ཨ་ནི་མི་གཞན་པ་ཅིག་ལ་ངའི་སྤུ་གུ་དཔེ་ཡག་པོ་ཡོད་རེད་ད། ཧ་ལས་པ་ཡོད་པ། ང་ད་དཔེ་སྤོབས་པ་ཡོད་ཟེར་བྱས་ནས་ལབ་པ་གཉིས་དེ་ལ་ཁྱད་པར་ཞེ་པོ་ཡོད་ས་རེད། སྤུ་གུ་དེ་ལ་ཁ་ཐུག་ཁྱེད་རང་ལ་དཔེ་ཡག་པོ་འདུག་ཁྱེད་རང་ང་སྤོབས་པ། ཁྱེད་རང་པ། I'm so proud of you. ཁ་ཐུག་སྤུ་གུ་དེ་ལ་ལབ་པ་དང་། སྤུ་གུ་དེ་ལ་མ་ལབ་ནས་གཞན་པ་ཅིག་ལ་ལབ་པ་དེ་སྤུ་གུ་གིས་གོ་བ་གཉིས་ཡོད་ར། ཁྱད་པར་དེ་ད་རྗེས་མ་དེ་རེད་དོ། སྤུ་གུ་ཞེ་པོ་དགའ་གི་དོ། རེད། རྗེས་ལ་ཨ་ཕོ་ང་ལ་ད་ཕ་མ་གིས་ད་ང་ལ་དངོས་གནས་དྲང་གནས་སྤོབས་པ་ཞེ་པོ་སྐྱེས་ཏེ། ང་ད་ཕ་མ་ ཕ་མའི་གི་སྤོབས་པ་དེ་མར་ཉམས་བཅུག་གི་མེད་བསམ་ཡ་འདྲ། ཁ་ཐུག་ཁ་ཐུག་ལབ་ཡ་དེ་གི་ཞེ་དྲག་ཞེ་དྲག་ཨ་རི་ནི་ཨ་རི་རེད་ཆ་ཚང་ཡོད། Very good རེད་འདུག་ཚང་མ། རྒྱབ་ལོགས་ལ་གོ་ས་ལ་བསྟོད་བསྔགས་བཏང་ཡ་བཟོ་འདྲ་པོ་དེ་འདྲའི་གི་ཤུགས་རྐྱེན་བཟོ་ཡ་གི་དེ་འདྲ་ཡོད་ན། ལགས་སོ། དྲི་བ་13པ་དེ། ཕ་མའི་ཕྲུ་གུ་མཉམ་དུ་འབྲེལ་བ་དང་ཡིད་ཆེས་ཀྱི་ནུས་པ་ཇི་ལྟར་འཛུགས་སྐྲུན་ཆེ་རུ་གཏོང་ཐུབ་བམ། How can parents build stronger communication and trust with their children? ག་འདྲ་འདྲ་ཡིན་ན་དེ་ངས་ཞེ་པོ་གསལ་པོ་ཅིག་ང་ལབ་ཤེས་ས་མ་རེད། ཕ་མས་ཀྱི་སྤུ་གུ་དེ་ལ་ག་འདྲས་བྱས་ནས། ད་དེ་གོང་ལ་བཤད་པ་ནང་བཞིན་བྱས་ནས་དུས་ཚོད་ཏོག་ཙམ་ཅིག་བཏོན། དེ་ནས་སོ་སོ་གི་ཁ་ཤས་ཕ་མ་ཁ་ཤས་ཡུས་བཤད་ཡ་དགའ་པོ་ཞེ་པོ་རེད། ཡུས་བཤད་ཟེར་དུས་ཙམ་པ་ལ་ཕ་མ་སྤུ་གུ་ལ་ད་ངས་འདི་འདྲ་བྱེད་ཀྱི་ཡོད། ད་ངས་ཁྱེད་རང་ཆེད་དུ་བྱེད་ཀྱི་ཡོད། སྐྱ་སེན་པོ་བཟོས་འདུག་ད་ཡང་ཁ་ཤས་དེ་འདྲས་མ་བཟོས་ནས་སོ་སོ་གི་བྱེད་དཀའ་ལས་ཤེས་མ་ཤེས་ཤིག་སྤུ་གུ་གི་དགོས་མཁོ་བསྐྲུན། བསྐྲུན་ནས་སྤུ་གུ་གི་མིག་གིས་མཐོང་སོང་ན། སྤུ་གུ་ལ་རང་བཞིན་གྱི་སེམས་ཤུགས་འདྲ་པོ་ཅིག་དང་སེམས་ཁུར་འདྲ་པོ་ཅིག་སླེབས་ས་རེད། ཁ་སང་ང་བུ་མོ་གཅིག་གིས་འོ་དེ་ནང་ལ་བཤད་སོང་དེ། ག་ཅི་ནས་སེམས་ཤུགས་དེ་སླེབས་ཀྱི་འདུག་ལབ་ན། ཕ་མ་གིས་ངའི་དོན་དག་ལ་དཀའ་ལས་དེ་འདྲས་རྒྱབ་ཀྱི་ཡོད་པ་དེ་ངས་མཐོང་གི་ཡོད་ས། མཐོང་གི་ཡོད་པ་ཡིན་ཙང་ད་ངས་ང་རང་གི་བེད་ཅིག་ཕ་མ་གི་ཆེད་དུ་ལ་ཅིག་བྱས་ན་མ་ཤེས་ད་འགྲིག་མ་སོང་བསམ་ཡ་གི་ཚོར་བ་སླེབས་ཀྱི་འདུག་ཟེར་ཡ་ཅིག་དེ་འདྲ་ཡིན་དུས་ཕལ་ཆེར་སྤུ་གུ་ལ་ཆེད་དུ་ལ་དུས་ཚོད་བཏང་ཡ་དང་། ཨ་ནི་སྤུ་གུ་ལ་ཡ་མེད་མ་བཏང་ཡ་ཅིག་ཨ་ནི་སྤུ་གུ་ལ་ཡ་མེད་བཏང་ངེས་ད་འདུག་བ་ད་བསམ་ངེས་ད་ཡོད་མ་རེད་དེ། སྤུ་གུ་ལ་ཅ་ཡང་བྱམས་དྲགས་ན་ཡང་ཅ་སྲིན་པོ་ཆགས་ཀྱི་འདུག་བ། ལགས་རེད། བྱམས་པོ་ཞེ་པོ་ཅིག་ཧ་བ་བ་བ་ཞེ་པོ་ཅིག་ཁོ་སྤུ་གུ་ཁ་ཤས་ཅ་སྲིན་དེ་ངེས་དེ་འདྲ་འདུག་བ། སླེབས་འོང་དུས་པ་ཅ་སྲིན་པོ་ཡ་མ་བཟོ། ཨ་ནི་ཡང་ཡ་མེད་ཡ་མ་བཏང་། རིང་པོ་ཞིག་ཞུས། དུས་ཚོད་ཏོག་ཙམ་བཏང་། ཡང་ཁོ་རང་ཚོ་ལ་དེ་བ་ཡིན་དེ་བ་ཡིན་ན་སོ་སོ་ལ་དུས་ཚོད་འགོར་དོ་དོ་དོ་བྱེད་མཁན་མང་པོ་འདུག་ཨ། འོ་དེ་འདྲས་བྱས་ནས་ཨ་ནི་སོ་སོ་གི་དཀའ་ལས་རྒྱབ་ཀྱི་ཡོད་པ་དེ་སྤུ་གུ་གི་མིག་གིས་མཐོང་ན་ཨ་ནི་རང་བཞིན་གྱི་གུས་ཞབས་དང་བརྩེ་བ་འབྲེལ་བ་ཡར་འགྲོ་གི་ཡོད་འགྲོ། ང་ཞེ་པོ་ད་ལབ་ཤེས་ས་མ་རེད། དེ་འདྲས། ན་གཞོན་གསོ་སྐྱོང་བྱེད་མཁན་ཕ་མ་རྣམས་ལ་ཁྱེད་ནས་བསླབ་བྱ་ག་རེ་སྤྲོད་ཐུབ་བམ། What advice would you give parents raising teenagers? ད་འདི་གཅིག་བྱས་ན་དཀའ་ལས་ཆེ་ཤོས་ཅིག་ཡིན་ས་རེད། སྤུ་གུ་ཆུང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 ་ད་ལྟ་སྐྱོང་བྱེད་ཡ་དེ་ཏིས་ལས་ད་ལས་སླ་པོ་ད་ལས་སླ་པོ་ད་མ་རེད་དེ། ཨོ་ཙི་རེད་བ། སོ་སོའི་གི་ད་སྟངས་འཛིན་འོག་ལ་ཡོད་རེད་ད་རྡོག་རྡོག་ད་ལོ་ཡར་གཞོན་ནུ་རེད་འོང་དུས་ཙམ་པ་ལ་དེ་ནས་དཔེ་དཀའ་ལས་འདུག་བ། ན་གཞོན་ཆགས་འོང་དུས་དཔེ་དཀའ་ངལ་ཅིག་ཆེ་དེ་ད་དེ་ལ། ཆུང་ཆུང་སྒང་ནས་གོམས་གཤིས་ཡག་པོ་ཅིག་བསླབ་བཞག་ཡོད་པ་ཡིན་ན་ད། ཨ་ནི་ཡར་ཡར་སླེབས་དུས་ཨོ་ཙི་འདུག་བ། ཆུང་ཆུང་སྒང་ནས་གོམས་གཤིས་ཡག་པོ་ཅིག་བསླབ་མེད་པ་ཡིན་ན། ཨ་ནི་རྩ་བ་ཉིད་ནས་ཡོང་མིན། ད་འདི་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ནང་ལ་སྤུ་གུ་ལ་ཁ་པར་སྤྲད་ཡ་ཡོད་མ་རེད་ཟེར་ཡ་ཅིག་འདུག་བ། ད་འདི་ཡིན་ལབ་འོང་དུས། ནང་ལ་སྤུ་གུ་ལ་ཁ་པར་ལྟ་ཆོག་མ་རེད་ཟེར་ཡ་འདྲ་དེ་སྒྲིག་འཛུགས་འདྲ་བོ་བཟོ་ཡ་དང་། དེ་ནས་ཊི་ནེ་ཇར་ཟེར་དགོས་ར་གཞོན་ནུ་རེད་འོང་དུས་དེ་བཀག་ཐུབ་ཡ་མི་འདུག་བ། ད་བཀག་ཐུབ་ཡ་མེད་པ་ཡིན་དུས་ད་ཆུང་ཆུང་སྐབས་ནས་ཁྱེད་རང་གིས་ཁ་པར་ཞེ་དྲག་བེད་སྤྱོད་མ་བཏང་ནས། ད་ག་སེ་སྔོག་བསྡད་ཅོ། ད་ང་ཚོ་དཔེ་གོམས་གཤིས་སྡུག་ཅག་མི་འདུག་འདུག་ང་རང་ལ་འདི་ཡོད། མཚམས་རེ་དེ་འདྲས་ཀྱི་གོམས་གཤིས་དེ་སོ་སོ་གིས་ཉུང་རུ་བཏང་ཡོད་ན། སོ་སོ་ལ་མེད་པ་ཡིན་ན་དེ་སྤུ་གུ་ཆུང་ཆུང་སྐབས་ནས་དེ་ཡོད་མ་རེད། སྤུ་གུ་ཆུང་ཆུང་སྐབས་ནས་དེའི་གོམས་གཤིས་དེ་མེད་མཁན་དེ་ཡང་རྗེས་ལ་གཞོན་ནུ་རེད་འོང་དུས་ལ་དེ་ལབ་ཡ་ལས་སླ་ཡོད་འགྲོ་བསམ་གྱི་འདུག་གཞན་མ་གཏོགས་གཞོན་ནུ་སྟངས་འཛིན་བྱེད་ཡ་དེ་ད་དཀའ་ལས་ཁག་ཤོས་རེད་ཤག་ཨོ་ཨ་ནི། གལ་ཆེ་ཤོས་དེ་ཁ་སང་ཟེར་ཡོད་ང་ས་གནས་དེ་འདྲའི་གླིང་ག་འགྲོ་དུས་ཐུག་སོང་ཕ་མ་ཁ་ཤས། ཨ་ནི་སྦྱང་དགོས་རེད་དེ་བོད་སྐད་སྦྱང་དགོས་རེད་གཅིག་གཅིག་བྱེད་དགོས་རེད་གཉིས་གཉིས་བྱེད་དགོས་རེད་ཟེར་ལབ་དུས། སྤུ་གུ་ཆུང་ཆུང་སྐབས་ལ་ཡིན་ན་ཨ་བྱེད་དགོས་རེད་ཟེར་ལབ་ཀྱི་འདུག་ས། གཞོན་ནུ་རེད་འོང་དུས་ཁ་དེ་བྱས་ན་ག་ཡོད་རེད་ལབ་ཀྱི་འདུག་ཟེར། དྲི་བ། དེ་བྱས་ན་ག་ཕན་ཐོགས་ག་རེ་ཡོད་རེད། དེ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ལབ་ནས་དྲི་བ་མང་པོ་དཔེ་བཏང་གི་འདུག་ས། དྲི་བ་བཏང་ཡོང་དུས་དྲང་པོ་བཤད་ན་ང་ཚོ་མི་རྒན་པ་དེ་ཚོ་གྲས་ལ་ཡང་ལན་ཞེ་དྲག་མི་འདུག་ས། ལན་མེད་ཡོང་དུས་ཁོ་ཚོ་དཔེ་ཉོབ་འགྲོ་གི་འདུག་ས། ཨ་ནི་ཁོ་ཚོ་བྱེད་སྙིང་མ་འདོད་མཁན་ཆགས། དེ་བྱེད་དགོས་རེད། དེ་ནི་བྱས་ན་འདི་ཡོད་རེད་ད། དེ་ཡོད་ན་འདི་ཡོད་རེད། འདི་ཡོད་ན་ཁྱེད་རང་ལ་འདི་ཆགས་ཀྱི་རེད། ད་འདི་ཆགས་འདུག་བ། འདི་ཆགས་འདུག་བ། ཨའོ། ད་ ཁོ་རང་ཚོ་གི་ཨིན་ཇི་སྐད་ནང་ལ་it makes sense། ད་ངས་འདི་བྱེད་ཀྱི་ཡིན། ད་ང་ཚོ་ཕ་མ་དེ་ཚོ་གིས་ཡང་ཕྲུ་གུ་ལ་ཊི་ནེ་ཇར་གཞོན་ནུ་དེ་གས་དེ་གསོ་སྐྱོང་བྱེད་ཡོང་དུས་སོ་སོ་ཡང་སློབ་སྦྱོང་ཏོག་ཙམ་བྱས་ནས་སེམས་བཀུག་ཐུབ་མཁན་ཅིག་སེམས་མ་བཀུག་ན་ད་ཁྲིམས་འགྲོ་ས་ཞེ་དྲག་མེད་མཁན་ཆགས་ཚར་བ། ལགས་རེད། འོ་དེ་ཡིན་ས་རེད་བསམ་གྱི་འདུག་བདེན་པ་རེད། ལགས་སོ། དྲི་བ་15་པ། སྤྱི་ཚོགས་དང་རིག་གཞུང་གསར་པའི་ནང་ལ་ཡུལ་སྤོ་གནང་མཁན་ཁྱིམ་ཚང་གི་ཕྲུ་གུའི་གསོ་སྐྱོང་ཐོག་ལ་བསླབ་བྱ་ག་རེ་སྤྲོད་ཐུབ་བམ། What advice would you offer immigrant families raising children in a new culture? ད་དེ་ད་གིན་དེ་དང་འདྲ་པོ་འདྲ་པོ་རེད། ས་གནས་འདི་ནང་སླེབས་ཡོང་དུས་རིག་གཞུང་གསར་པ་རེད། ཁོར་ཡུག་གསར་པ་རེད། ད་དེ་འདྲའི་གི་ནང་ལོགས་ལ་ཕྲུ་གུ་གསོ་སྐྱོང་བྱེད་ཡོང་དུས་ཧ་ལས་པའི་དཀའ་ལས་ཆེན་པོ་ཡོད་རེད་བ། ད་དཀའ་ལས་ག་ཚོད་ཅིག་གི་ཆེན་པོ་ཡོད་ན་ཡང་རེ་བ་མེད་པ་ད་མ་རེད། ནང་ལ་ཁོར་ཡུག་ཅིག་ལོགས་ཀ་ཅིག་ཡོད་ན་ཡག་པོ་ཡོད་ས་རེད་བ། ནང་ལ་དཔེར་ན་ཞལ་ལག་མཆོད་སྟངས་ཡིན་ན་ཡང་འདྲ་འདུག་ཨ་ནི་ནང་གི་ཁོར་ཡུག་གི་བཀོད་པ་ཡིན་ན་ཡང་འདྲ་འདུག་འོ་དེ་ཚོ་ཚང་མ་ལ་བོད་པའི་གི་ཁོར་ཡུག་དང་བོད་པའི་གི་རྣམ་པ་ཅིག་ཡོད་པ་ཡིན་ན། ཁོ་ཕྱི་ལོགས་ལ་ད་ཁྲ་ཁྲ་ཟིང་ཟིང་ག་འདྲ་འདྲ་ཞིག་མཐོང་གི་ཡོད་པ་ཡིན་ན་ཡང་། ནང་ལོགས་ལ་སླེབས་ཡོང་དུས་སོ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 ་གི་ཁོར་ཡུག་ཅིག་ཡོད་ར། རེད། འོ་དེ་མེད་པ་བྱས་ནས་ད་དཔེར་ན་ད་ཕ་མ་ཁོ་རང་ཚོ་གི་ཨ་ལས་དང་པོ་ཁ་ཤས་ལ་ཚོར་བ་མི་འདུག་བ་རེད་བ། སོ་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 གི་ད་ང་ཁ་སང་ངས་ཞུས་ཡིན་པ་ད་ག་རང་རེད། སྤུ་གུ་གིས་ཨིན་ཇི་སྐད་རྒྱབ་དུས་ང་གལ་མི་འདུག་ལགས། ཕ་མ་དེ་ཚོ་ཡིས་ཨིན་ཇི་སྦྱང་མདོག་མདོག་བྱས་ཤིག་འདུག་བ། ད་དེ་ད་དཔེ་མཚམས་མཚམས་ནི་གད་མོ་ལྡིང་ནས་ཤོར་གི་འདུག་མཚམས་མཚམས་ནི་ཁྱད་མཚར་ཞིག་ཆགས་ཀྱི་འདུག་དེ་ཡིན་ཙང་ད་ཡུལ་གྱར་གྱི་སྤྱི་ཚོགས་ནང་ལོགས་ལ་འགན་ཆེ་ཤོས་དེ་ནང་ལ་ཕ་མ་དེ་ཚོ་གི་ཁོར་ཡུག་སོ་སོ་གི་ཁོར་ཡུག་ཅིག་བཟོ་ཡ་ངས་དེ་གལ་ཆེ་ཤོས་ཡིན་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། དེ་ནས་སྡེ་ཚན་གཞན་པ་དེ་ལ་གཞོན་སྐྱེས་ལ་རྒྱབ་སྐྱོར། Supporting youth། གཞོན་སྐྱེས་ཚོ་ལ་མ་འོངས་པ་ལ་ལག་རྩལ་གང་དང་གང་དགོས་གལ་ཆེན་པོ་གཟིགས་ཀྱི་འདུག་གམ། What skills do young people need most for the future? ལགས་སོ། དྲི་བ་བྱས་སོང་། ང་ཧ་གོ་སོང་ཧ་གོ་སོང་། རྩལ་འདྲ་མི་འདྲ་རེད་བ། རྩལ་འདྲ་མི་འདྲ་ནང་ལོགས་ནས་ཡང་ཨ་རི་རང་ལ་ངས་དགོས་ཡ་གཅིག་དེ་འདི་མཐོང་གི་ཡོད་རེད་ད། ག་རེ་གི་རྩལ་ཟེར་དུས་ཙམ་པ་ལ། དེང་སང་སྤུ་གུ་དེ་ཚོ་ཏོག་ཙམ་བུ་སོ་དོག་པོ་ཞེ་པོ་ཆགས་ཚར་ཤག་ལགས། དེ་འདྲ་ཡིན་ཙང་སེམས་པ་ལྷོད་པོ་བསྡད་ཡག་གི་རྩལ་ཅིག་ད་ལྟ་ནས་ཆུང་ཆུང་སྒང་ནས་མ་བསླབ་ན། ཨ་ནི་སྤུ་གུ་ནང་ལོགས་ལ་ཉོབ་ཉོབ་བསྡད་མཁན་འདྲ་བོ་དང་། ཡུལ་པོ་ཆགས་ཟེར་གྱི་འདུག་ལོན་ལི་ཕིལ་བྱེད་མཁན། ཡུལ་པོ་ཆགས་བསྡད་མཁན་དེ་དཔེ་འདུག་དེ་འདྲ་ཡིན་ཙང་ཡང་རྒྱ་གར་ལ་ཡིན་ན་ངས་རྩལ་ལོགས་ཀ་ལབ་ཡ་ཡོད། ག་རེ་ལབ་དགོས་འདུག་ཟེར་ན་སོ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 ་པེ་ཤག་བསགས་ཐུབ་མཁན་བཟོ་དགོས་འདུག་རྒྱ་གར་སོ་སོ་པེ་ཤག་བསགས་ཐུབ་མ། ཚང་མ་ཕ་མ། རེད་རེད་བ། འཛིན་གྲྭ་11་12་ཕ་མ། མཐོ་རིམ་སློབ་གྲྭ་འགྲོ་ནས་ཕ་མ་ཟེར། མཐོ་རིམ་སློབ་གྲྭ་འགྲོ་ནས་ཟུར་ལས་ཀ་བྱེད་ད་ནི་ཁྱོད། ག་རེ་ཡོད་རེད་ནི། ད་འདི་ཨ་རི་ལ་དཔེ་ཡག་པོ་འདུག་སོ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 ་པེ་ཤག་བསགས་ཡག་གི་ཐབས་ཤེས་བྱེད་ཀྱི་འདུག་རེད། ད་ཨ་རི་ལ་ག་རེ་སི་ཀིལ་འདི་རྩལ་འདི་ག་རེ་སྦྱང་དགོས་འདུག་ལབ་ན། སྐྱིད་པོ་དེ་སྦྱང་དགོས་འདུག་མ་གཏོགས་ཡང་ང་དྲ་ནས་ཅིག་ལྷོད་བྱས་ཅིག་ཡོད། ལྷོད་པོ་བྱས་ཅིག་ཡང་རྒྱ་གར་ལ་ཡང་ལྷོད་དྲགས་མཁན་འདྲ་ཞིག་ད་འདི་ཕར་ཚུར་སྦྱང་ཡ་ཏོག་ཙམ་ཡོད་ས་རེད། ལགས་སོ། ཐུགས་རྗེ་ཆེ། ན་གཞོན་ཚོས་གདེང་ཚོད་ཡིད་ཆེས་སྤོབས་པ་གོང་འཕེལ་གང་འདྲ་གཏོང་དགོས་རེད་དམ། How can youth develop confidence and resilience? རེད། ད་ན་གཞོན་ཟེར་ན་ཡང་ད་སུ་ཡིན་ན་ཡང་སྤོབས་པ་ཡར་སླེབས་ཡ་ལ། ད་སྤོབས་པ་ཟེར་དེ་ལས་འདྲ་མི་འདྲ་རེད་བ། སོ་སོ་བོད་པ་ཡིན་པའི་སྤོབས་པ་ཡར་སླེབས་ཡ་ལ་བོད་པའི་གི་རིག་གཞུང་དང་བོད་པའི་གི་སྐོར་ལ་ཡག་པོ་ཅིག་ཧ་གོ་སོང་ན། བོད་པ་ཡིན་པའི་སྤོབས་པ་སླེབས་ཀྱི་རེད། ག་རེ་ཡག་པོ་ཅིག་ཧ་གོ་སོང་ན་སྤོབས་པ་སླེབས་ཀྱི་རེད། དཔེར་ན་བོད་སྐད་ཡག་པོ་ཤེས་སོང་ན་བོད་པའི་སྤྱི་ཚོགས་འདྲེས་ཡག་གི་སྤོབས་པ་སླེབས་ཀྱི་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་སླེབས་བསྡད་མཁན་འདྲ་བོ་དང་། ང་ཚོ་སླེབས་ཡོང་དུས་ཙམ་པ་ལ་ཐུག་ག་སླེབས་བསྡད་མཁན་མང་ཆེ་བ་དེ་ག་རེ་བྱས་ནས་ཐུག་ག་སླེབས་ཐུབ་ཀྱི་ཡོད་རེད་ལབ་ན། བོད་སྐད་ཤེས་ཀྱི་ཡོད་རེད། བོད་སྐད་ཤེས་ཀྱི་ཡོད་པ་ཡིན་ཙང་བོད་པའི་སྤྱི་ཚོགས་ནང་འགྲོ་ཡ་སྤོབས་པ་ཡོད་རེད། སྤོབས་པ་ཡོད་པ་ཡིན་ཙང་ཨ་ནི་ག་རེ་ཡིན་ནའི་བཤད་ཐུབ་མཁན་འདྲ་བོ་ཆགས་ན། ཨ་ནི་མ་ཤེས་མཁན་དེ་ཚོ་གོམས་གོམས་གོམས་བྱས། ཡང་འདི་ཁོ་ཡི་གཅིག་པ་གཅིག་རྐྱང་རེད། ཡང་དབྱིན་ཇི་སྤྱི་ཚོགས་ནང་ལོགས་དབྱིན་ཇི་མ་ཤེས་མཁན་དེ་ཚོ་འདྲ་འདྲ་བོ་བསྡད་རོ། ཨིན་ཇི་ཤེས་མཁན་དེ་ཚོ་ཡང་རེ་རོ་ཐོན་གྱི་རེད། གང་ལྟར་ཅིག་ཤེས་སོང་ན་ཤེས་ན་སྤོབས་པ་སླེབས་ཡ་དེ་ད་གཏན་འཁེལ་རེད། ལགས་སོ། ཐུགས་རྗེ་ཆེ། བཟོ་ལས་རིག་རྩལ་དང་སྤྱི་ཚོགས་དྲ་རྒྱ་གཞོན་སྐྱེས་ཚོའི་མི་ཚེའི་ནང་ནུས་པ་གང་འདྲ་ཞིག་གཏོང་དགོས་རེད་དམ། What role should technology and social media play in young people's lives? ད་ངའི་བསམ་ཚུལ་ངོ་མ་དེ་ག་རེ་ཡིན་ལབ་ན། སྤུ་གུ་དེ་ཚོ་ད་དེ་ནས་བཀག་ཐུབ་ཡ་ཡོད་མ་རེད། དེ་བསམ་ཚུལ་བཤད་ཆོག་ཡོད་མ་རེད། སོ་ཤལ་མི་ཌི་ཡ་ཟེར་བ་སྤྱི་ཚོགས་དྲ་ལམ་ནང་ལ་ཐག་རིང་པོ་བསྡད་ཡ་དེ་གལ་ཆེ་ཤོས་རེད་ཤག་ད་རྒྱལ་ཁབ་ཁ་ཤས་ལ་ད་ལོ་ཚད་ལོ་ཚད་ལ་བཀག་བཞག་ཡ་དེ་འདྲ་ཡོང་གི་འདུག་ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ག་ཚོད་བར་དུ་རྒྱང་ཐུབ་ན་རྒྱང་རོགས་བྱེད། ལོ་12་13་བར་དུ་ལ་སོ་ཤལ་མི་ཌི་ཡ་མ་བཟོ་ན་ཡག་ཤོས་ཡིན། 18་བར་དུ་མ་བཟོ་ནས་རྦད་དུ་མ་བཟོ་ན་ད་རྩེ་གྲ་རེད། སྤྱི་ཚོགས་དྲ་རྒྱ་དེ་ཡག་པོ་བྱས་མི་འདུག་གང་ཡིན་ཟེར་ན། དེ་ནང་ལོགས་ལ་ཡག་དེ་ཉུང་ཉུང་རེད་ཤག་ཨ་ནི་སྡུག་རུས་ངན་སེམས་རྐྱང་རྐྱང་ལས། དེ་ནི་གལ་སྲིད་ཡང་སོ་སོ་གི་སྤྱི་ཚོགས་དྲ་རྒྱ་བཟོ་མཁན་དེ་འདྲ་ཡོང་གི་འདུག་ད་སོ་སོ་གི་བཟོ་མཁན་དེ་འདྲ་ཡོང་ཡོང་དུས་ཁ་ཤས་གང་བྱུང་མང་བྱུང་བཟོས། ཨ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་སྤུ་གུ་བཀག་ཐུབ་ན་སྤྱི་ཚོགས་དྲ་རྒྱ་ག་ཚོད་བར་དུ་བཀག་ཐུབ་པ་དེ་ཙམ་ཡག་པོ་རེད་ཤག་དེ་ནི་གལ་སྲིད་བཀག་ཐུབ་ཀྱི་མེད་པ་ཡིན་ན་ཡང་ཉི་མ་གཅིག་ལ་ཚད་འཛིན་བཟོ་ཡ་རེད་ཤག་བཀག་ཡ་ཡོད་ར་ཁ་པར་ནང་། ཉི་མ་རེ་ལ་ཆུ་ཚོད་2་མ་གཏོགས་ཨིན་སི་ཊ་གྷ་རམ་ལྟ་ཡ་མེད་རྒྱུ་བཟོ་ཡ་འདྲ་པོ་དང་། དེ་འདྲས་མ་བཟོས་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་དང་སྤྱི་བཏང་སྤྱི་ཚོགས་ཁོ་རང་ནང་ལོགས་ལ་སྡུག་པ་དེ་མང་འདུག་བ། དེ་གི་ཕན་ཡག་གི་ཐོག་ལ་བེད་སྤྱོད་ག་འདྲས་བཏང་རེད། ད་ཕན་ཡག་དེ་བེད་སྤྱོད་བཏང་ཡག་ད་ཡོད་རེད་བ། ད་ཡིན་ནའི་ཉུང་ཉུང་རེད། འདི་བཟོ་བསྡད་རེད། རེད་བ། ཡིན་ནའི་འདི་ག་ཚོད་ཞིག་གིས་ལྟ་གི་རེད་བ། ཕྲུ་གུ་དེ་ཚོ་དཔེ་ཉུང་ཉུང་རེད། དེ་གཅིག་གཉིས་ཅིག་ཐོན་གི་ཡོད་རེད། གཞན་པ་དེ་ཚོ་མང་ཐོན་གི་རེད་བ། ད་གལ་སྲིད་ཡར་བཏང་གི་ཡོད་ན། ད་ཡག་ཤོས་ཅིག་ག་རེ་ང་ཚོ་ཡང་སྡུག་ཤོས་ཅིག་ལ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། སྤྱི་ཚོགས་དྲ་རྒྱ་ཡག་པོ་དེ་འདྲ་དཔེ་ཉུང་ཉུང་རེད། དཔེར་ན། ཅིག་ཆོབ་ལངས་མཁན་དེ་འདྲ་ལ་དཔེ་རེ་བ་བརྒྱབ་ནས་ཆོབ་ལངས་རོགས་བྱེད་ལབ་ཀྱི་ཡོད་དོ། ཁ་ཅིག་ལབ་ན་ཆོབ་ལངས་མཁན་ཅིག་བྱུང་སོང་ན་ཡང་འགྲིག་གི་འདུག་ཡང་མ་གཏོགས་བཟའ་ཚང་གི་རྙོག་དྲ། ཆབ་སྲིད་ཀྱི་རྙོག་དྲ། ཆོས་ལུགས་ཀྱི་རྙོག་དྲ། མི་ཕན་ཚུན་ལ་ཁ་བཏང་ཡག་གི་དེ་འདྲའི་རྐྱང་རྐྱང་རེད། བརྙན་མང་ཆེ་བ། ང་ཚོ་བོད་པ་ཟེར་མཁན་དེ་བསོད་ནམས་མེད་རྒྱུ་རོ་ལས་མ་བཏང་མཁན་ཅིག་ས་དེ་ཚོ་ལྟ་མཁན་མང་ཆེ་རེད། འདུག་དེ་ལྟ་མཁན་མང་ཡོད། དེ་ནི་དེ་སྒང་ལ་ཕར་འགྲོ་ཤག་ཆོ་མི་འདུག་དེ་ལས་ད་ཆོབ་ལངས་མཁན་འདྲ་བོ་དེ་འདྲ་ཡོད་ན་འདྲ་བོ་བསམ་གྱི་འདུག་གང་ལྟར་ད་ཡང་བསྐྱར་ལབ་ཡ་ཡིན་འདི་སྤྱི་ཚོགས་དྲ་རྒྱ་ད་ག་ཚོད་བཀག་ཐུབ་ཐུབ་བཀག་བཞག་ན་ཡག་ཤོས་རེད་ཤག་ལགས་སོ། ངས་ངོ་ཤེས་པ་མང་པོ་ཅིག་གི་སྤུ་གུ་ལ་དེ་བཀག་ཤག་སྤྱི་ཚོགས་དྲ་རྒྱ་བཟོས་མེད་ས། དཔེ་ཡག་པོ་རེད་ལ། མཚམས་མཚམས་མེད་རྒྱུ་དེ་འདྲ་མཐོང་རོགས་ང་ཅིག་ཡིད་སྨོན་འདྲ་བོ་སྐྱེ་གི་འདུག་སྔོན་མ་ཡིན་ན་ཅིག་གཅིག་གཅིག་ཡོད་ལབ་ན་ཨེ་ཀའུན་ཊི་གསུམ་ཡོད་བཞི་ཡོད་ལབ་ནས་ཞུ་ཧང་སང་ཡ་ན། དེང་སང་ང་ལ་ཨིན་སི་ཊ་གྷ་རམ་མེད་ཟེར་མཁན་དེ་འདྲ་སླེབས་རོགས། ཨ་བོ་མི་དེ་ད་དངོས་གནས་མི་ཚེ་སྐྱེལ་གི་འདུག་བསམ་ཡ་འདྲ་ཞིག་ཡོང་གི་འདུག་དྲི་བ་19་འདི། སློབ་གྲྭའི་སློབ་མའི་སེམས་ཁམས་བདེ་ཐང་དང་མི་ཚེའི་སྤུས་ཀ་ཡག་རུ་གཏོང་ཡ་ལ་རྒྱབ་སྐྱོར་ཇི་ལྟར་བྱེད་ཐུབ་བམ། How can schools better support students' mental health and well-being? ད་སློབ་གྲྭ་གི་སྤུ་གུ་སེམས་ཁམས་རིག་པ་དང་དེ་ཚོ་ལ་ག་འདྲས་རྒྱབ་སྐྱོར་བྱེད་ཐུབ་རེད། ད་དེ་ཚོ་ངས་ཞུ་ལབ་ཐུབ་ཀྱི་ཡོད་ན། སྤུ་གུ་དེ་ཚོ་སེམས་ཁམས་ལ་དཀའ་ངལ་འདུག་ཨ། འདུག་རྒྱ་གར་ལ་ཡང་དེ་དཔེ་མང་པོ་འདུག་ཐ་ན་རང་ཤི་རྒྱག་མཁན་དེ་འདྲའི་མང་པོ་བྱུང་ཚར་སོང་། ཨ་ནི་ད་སེམས་ཁམས་ལ་དཀའ་ངལ་ཡོད་ཡ་དེ་ཚོ་ག་རེ་བྱས་ནས་ད་ངས་སེམས་ཁམས་རིག་པ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་སྐད་ཆ་ཚང་མ་རྫུན་མ་འདྲ་བོ་ཆགས་འགྲོ་གི་རེད། སེམས་ཁམས་ལ་དཀའ་ངལ་ནི་ཡོད་ཐག་ཆོད་འདུག་དེ་སེམས་ཁམས་རིག་པ་གི་དཀའ་ངལ་ད་ཧ་གོ་མཁན་དེ་ཚོ་གྲས་ལ་སྐད་ཆ་དྲི་ཡ་རེད་ཤག་དེ་ནས་ང་ཚོས་དངོས་གནས་ཅིག་བྱེད་དགོས་ཡ་ཅིག་ལ། ཆོས་ལབ་ཡ་དེ་མཚམས་མཚམས་བེད་སྤྱོད་ཆེན་པོ་ཞེ་པོ་འདུག་ཨ། ཆོས་ལབ་ཡ་ཅིག་ཁས་ལེན་ན་སེམས་ཁམས་སྐྱིད་པ་ད་ཡོད་ས་རེད་ཕལ་ཆེར། ཆོས་ལ་དངོས་གནས་སེམས་གཏིང་ནས་ཡིད་ཆེས་ཡོད་ན་ཟེར་གོ་ར་ད་ཡང་། 100%་རེད་ཤག་ཡིན་ར། ཨོ། ཅིག་ག་རེ་ཟེར་རེད། ཡིད་ཆེས་བྱས་བསྡད་ཡ་འདྲ་བོ། ཅིག་སེམས་ནང་ལོགས་ལ། ཅིག་གི་བློ་གཏད་བཅོལ་ས་འདྲ་བོ་ཅིག་ཡོད་པ་ཡིན་ན། སེམས་ལྷོད་ཤི་རེ་ཡོད་བསྡད་ཡ་འདྲ་བོ་ཅིག་དེ་ཚོ་ཆོས་ལ་ཡིད་ཆེས་ཡོད། དེ་ཚོ་ཆུང་ཆུང་སྒང་ནས་ཆོས་ལ་དད་པ་ཟེར། ཁ་ཤས་ཀྱིས་དད་པ་ཟེར་ཡ་དེ་གལ་ཆེན་པོ་མ་རེད། རྣམ་དཔྱོད་དགོས་རེད། རྨོངས་དད་ལབ་ཡ་དེ་ཆོ་ཡོད་མ་རེད་ལབ་ནས། ང་རང་ཡང་སྔོན་མ་བསམ་གྱི་ཡོད། ད་དེང་སང་ང་འགྱུར་བ་ཐེབས་སོང་། རྨོངས་དད་དེ་ཡང་དཔེ་རྩ་ཆེན་པོ་རེད་ཤག་ རྨོངས་དད་དེ་ཡོད་ན་ཧ་ལས་པ་ཕན་ཐོགས་འདུག། ལགས་སོ། དྲི་བ་20པ། སྤྱི་ཚོགས་ཀྱིས་གཞོན་སྐྱེས་རྣམས་ལ་གྲུབ་འབྲས་ཐོབ་པར་རོགས་རམ་གང་བྱེད་ཐུབ་བམ། What can communities do to help young people succeed? གཞོན་སྐྱེས་གཅིག་གྲུབ་འབྲས་ཡག་པོ་སླེབས་ཡ་ལ། ཆུང་ཆུང་སྒང་ནས་བདག་པོ་རྒྱག་ཡ་དེ་རེད་ཤག། ངས་དེ་རིང་སྤོ་ལོའི་སྒང་ལ་དེ་འདྲའི་ལྟ་དེ། ད་ལྟ་མེ་སི་གི་སྤུ་གུ། རོ་ནལ་ཌོ་གི་སྤུ་གུ། ད་ཁོ་ཚོ་སྔོན་མ་ཨིང་ལན་གྱི་རོ་ནི་གི་སྤུ་གུ་དེ་ཚོ་གྲས་ལ། ལོ་11་12ནས་ཡར་སྐྱེད་སྲིང་བྱེད་ཀྱི་འདུག། ང་ཚོ་གྲུབ་འབྲས་དེ་ག་དུས་ཅིག་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ན། ཨོ་ཙི་ཆགས་ཚར་རོ། རྒྱབ་སྐྱོར་བྱ་ཅིག། དེ་དུས་ཞེ་པོ་ཆགས་ཡ་ཡོད་མ་རེད། ད་ཆུང་ཆུང་སྐབས་ནས་ང་ཚོ་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད། ཨ་རི་གིས་དེ་འདྲས་བྱེད་ཀྱི་འདུག་ཡ། ཕྲུ་གུ་དེ་ཆུང་ཆུང་སྐབས་ནས་སློབ་གྲྭ་ནང་ལོགས་ལ་ཡོད་དུས་ནས་ཁོ་དམིགས་བསལ་བ་ཅིག་ཡོད་ན་ཁོ་བདག་པོ་རྒྱག་ནས། རྗེས་མ་ཡུ་ནི་ཝར་སི་ཊི་ཡག་པོ་དེ་འདྲའི་ནང་ལ་ཁོ་ཚོ་དང་པོ་ནས་བདམས་ཚར་འདུག། རེད་རེད། དེ་ནང་བཞིན་བྱས་ནས་ང་རང་ཚོའི་གཞོན་སྐྱེས་དེ་ཚོ་ནང་ལོགས་ལ་ཡང་རྩལ་ཡག་པོ་ཡོད་ས་རེད་བསམ་དམིགས་བསལ་བ་དེ་འདྲ་ཡོད་པ་ཡིན་ན་ཆུང་ཆུང་སྒང་ནས་བདག་པོ་རྒྱག་ཡ་རེད་ཤག་མ་གཏོགས། ཨོ་ཙི་ཡོད་ད་ཨོ་ཙི་ཡོད་ད་ཟེར་ཡ་ཆེན་པོ་ཆགས་འོང་དུས་རྒྱབ་སྐྱོར་ཞེ་པོ་བྱས་པ་ཡིན་ན་ཡང་འོག་ལ་རྒྱབ་སྐྱོར་ཞེ་དྲག་རག་མེད་ན་ད་ཞེ་པོ་ད་ཆགས་ཡ་གང་ཡང་མི་འདུག། དེ་རེད་ཤག། ད་གལ་སྲིད་ཡ་ཆེན་པོ་ཆགས་ཚར་དུས་ལ་ཡང་ད་རྒྱབ་སྐྱོར་དེ་ཡག་ཤོས་དེ་ག་རེ་རེད་ཤག་ཟེར་ན། ཡ་བསྟོད་ར་བཏང་མ་ཐུབ་ན་ཡང་ད་སྨད་ར་མ་བཏང་ན་ཡག་པོ་དཔེ་འདུག། ལགས་སོ། བོད་པའི་སྤྱི་ཚོགས་ནང་ལམ་སང་སྨད་ར་རེད་བ། རེད། ཅི་སྨད་ར་བཏང་། ད་དཔེར་ན་ང་རང་མི་ཚེ་ནང་ལོགས་ལ་ཡང་ཕེབས། ད་ལྟ་ལ་ཡང་ཁྱེད་རང་ཚོ་ལྟ་དང་ངེད་ཀྱི་འོག་ཏུ་བ་ལ་མཆན་རྒྱག་མཁན་དང་ངའི་སྡུག་ངའི་སྐོར་ལ་སྡུག་པ་བཟོས་ཐུབ་མ་ཐུབ་ལྟ་ནས་ཨ་འདྲ་བཟོ་མཁན་གང་འདོད་རེད། ག་རེ་ཡིན་ན་བསམ་དུས་ངས་མི་སུ་གཅིག་ལ་གནོད་སྐྱེལ་མེད། མི་སུ་གཅིག་ལ་ངས་སྡུག་ཅག་བྱས་མེད། ཁྱད་མཚར་བསམ་དུས་ད་བོད་པའི་གཤིས་ཀ་ལ་ཁ་ཤས་ཤིག་ལ་དུས་ཚོད་མ་འཁྱོལ་བའི་དཀའ་ངལ་འདུག་བ། ཨ་ནི་དེ་འདྲའི་འདྲ་བོ་བཟོས་བསྡད་ཡ་འདྲ། ཁ་ཤས་ཤིག་ལ་དེ་དཀའ་ངལ་ཡོད་དུས་ད་གང་ལྟར་མི་གཅིག་ཡར་འགྲོ་གི་ཡོད་ན་ཡར་བཏང་བཞག་ཡ་འདྲ་ཅིག། ད་ངས་ཡང་བསྐྱར་ཅིག་བསམ་བློ་ཅིག་ལ། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་ཝར་ག་ཚོད་འདུག་ལྟ་དང་། མང་པོ་ཡོད་མ་རེད། ཡུ་ཊུབ་ནང་ལ་ལྟ་དང་། ག་ཚོད་འདུག་ལྟ་དང་། ང་ཚོ་འདིའི་ནང་ལོགས་ལ་སབ་སི་ཀ་རའི་བར་ཟེར་གི་རེད་བ། ལགས། དོ་ཁུར་བྱེད་མཁན་འབུམ་ལྔ་ཙམ་མ་གཏོགས་ཡོད་མ་རེད། ང་ཚོ་བོད་པ་ཚང་མ་གིས་སབ་སི་ཀ་རའིབ་བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད། བོད་པ་གི་ཨིན་སི་ཊ་གྷ་རམ་ཡོད་མཁན་ཚང་མ་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དོ་ཁུར་བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད། དེ་ལས་སླ་པོ་ཞེ་པོ་ར། དེ་བྱས་བཞག་འགྲིག་འདུག། ད་གང་ལྟར་ཡར་ཅིག་སླེབས་འགྲོ་ན་ད་གང་ལྟར་ང་ཚོ་གིས་དེ་ཡར་བྱེད་ཤེས་ཀྱི་མི་འདུག། འོ་དེ་རེད་ཤག། སྡེ་ཚན་གཞན་པ་ཅིག་ལ་ཡིན་ད། རིག་གཞུང་དང་ཤེས་ཡོན་ཐོག་ལ། Culture and Education། རྒྱ་གར་གྱིས་ཨ་རིའི་ཤེས་ཡོན་ལམ་ལུགས་ནས་ག་རེ་སློབ་སྦྱོང་བྱེད་ཐུབ་བམ། What can India learn from the US education system? ང་རང་ཚོ་རྒྱ་གར་ནང་ལ་ཡོད་པའི་བོད་པའི་སྤྱི་ཚོགས་ཀྱིས་ད་ཨ་རི་ཐོག་ནས་ག་རེ། ལགས་སོ། ད་ད་གིན་དེ་ཏིས་ད་འགྲོ་ཚར་སོང་། ད་ང་གི་ལས་སླ་ཤོས་ཅིག་བོད་ཡིག་དང་འབྲེལ་བ་ཡོད་པ་ཁ་ཐུག་ཅིག་ལབ་བཞག་ན། ཨ་རི་གི་སློབ་གྲྭ་ནང་ལོགས་ལ་དབྱིན་ཇི་གི་བརྡ་སྤྲོད་བསླབ་གི་མི་འདུག། ཨོ་རེད་བ། བོད་པའི་གི་སློབ་གྲྭ་ནང་བོད་པའི་བརྡ་སྤྲོད་སྒང་ལ་ཤུགས་རྒྱབ་མ་བསྡད་ད་རྡོག་རྡོག། ལགས་སོ། ཨ་རིའི་ནང་ལོགས་ལ་སྒྲུང་དེབ་ཀློག་གི་འདུག། ཕྲུ་གུ་དེ་ཚོ་ལ་སྒྲུང་དེབ་ཀློག་ཡག་གི་གོམས་གཤིས་བཞག་ཐུབ་འདུག། ལགས་སོ། འོ་དེ། དེ་ནས། ད་འདི་དྲི་བ་22དེ་གཅིག་པ་ཆགས་ཀྱི་ཡོད་ས་རེད་ད་གོང་དུ། རེད་བ་ལ། དེ་ཨ་རི་རྒྱ་གར་ནས་ད་ཕ་མའི་ཕྲུ་གུ་སློབ་གསོ་བྱེད་སྟངས་ལ་ག་རེ་ད་སློབ་སྦྱོང་ལེན་ཡ་ཡོད་རེད་བ། ད་དྲི་བ་23འགྲོ་ཤག། རིག་གནས་ཀྱི་རིན་ཐང་གིས་ཕ་མའི་ཕྲུ་གུའི་གསོ་སྐྱོང་དང་ཤེས་ཡོན་སློབ་གསོ་ལ་ཤུགས་རྐྱེན་ཇི་ལྟར་ཐེབས་པམ། How do cultural values influence parenting and education? རིག་གནས་ཀྱི་རིན་ཐང་གིས་ཕ་མའི་ཕྲུ་གུའི་གསོ་སྐྱོང་དང་ཤེས་ཡོན་སློབ་གསོ་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་རེད། ཨོ་ལགས་སོ། ད་དེ་རིག་གཞུང་ག་འདྲས་ཅིག་ཡིན་པ་ཡིན་ན་དེ་གི་བརྒྱུད་ནས་ཕྲུ་གུ་ལ་ཤུགས་རྐྱེན་ཐེབས་ཀྱི་རེད་བ། དཔེར་ན་ཆུང་ཆུང་སྐབས་ལ་ཁྱེད་རང་གིས་ག་རེ་ཀློག་མ་ཀློག་ལ་ཕྲུ་གུ་ལ་ཁྱད་པར་འགྲོ་གི་འདུག་ཟེར་གྱི་འདུག། དཔེར་ན་ད་ལྟ་ང་ཚོ་བོད་ནང་ལ་ཁམས་པའི་གཤིས་ཀ་དེ་མང་པོ་ཅིག་ཡོད་ཅིག་གླིང་གེ་སར་རྒྱལ་པོའི་གི་ སྒྲུང་གི་བརྒྱུད་ནས་ཤུགས་རྐྱེན་ཐེབས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དབུས་གཙང་ཁུལ་ལ་ཡིན་ན་ཞེ་ས་ཞེ་པོ་རྒྱག་གི་འདུག་ཞེ་ས་ག་ཅི་ནས་རྒྱག་གི་ཡོད་རེད་ཟེར་ན། ཁོ་རང་ཚོ་གི་རིག་གཞུང་ནང་ལོགས་ལ་སྐུ་དྲག་དང་དམའ་རིམ་བར་དུ་དེ་གི་དབྱེ་མཚམས་ཡག་ག་ཐོག་ནས་བཤད་པ་ཡིན་ན་ནི་གོ་རིམ་ཡག་པོ་ཞེ་པོ་ཡོད་རེད། སྡུག་ག་བཤད་པ་ཡིན་ན་ནི་སྐུ་དྲག་དང་མི་མང་གཉིས་བར་དུ་དེ་ལ་ཧེ་བག་ཆེན་པོ་ཞེ་པོ་ཡོད་རེད། ཁམས་དང་ཨ་མདོ་ལ་དེ་མི་འདུག་བ། ཚང་མ་ལོ་ཧིན་དི་སྐད་མ་བཟོ་ན་བ་ར་བ་ར་གཏུག་བཞག་མཁན་རྐྱང་རྐྱང་རེད་བ། དེ་ཡིན་ཙང་ཞེ་ས་ཉུང་བ་འདུག་བ། དེ་འདྲ་ཡིན་དུས་རིག་གཞུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་གིས་བསམ་བློ་བཏང་ཡ། གོམས་གཤིས། ཚང་མ་ལ་ཤུགས་རྐྱེན་ཐེབས་ཡ་ཡིན་པ་ཡིན་དུས། ང་རང་ཚོ་བོད་པའི་གི་རིག་གཞུང་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། ཅིག་མི་རྒན་པ་ལ་ཕ་མ་ལ་ཅིག་ཞབས་ཕྱི་ཞུ་ཡག་བཟོ་འདྲ་བོ། དཔེར་ན་ཆ་བཞག་པ་ཡིན་ན་ད་ཁྱེད་རང་ཚོ་གི་ནང་ལ་ཕ་མ་དེ་ཚོ་ལ་ཞབས་ཕྱི་ཞུས་བསྡད་བསྡད་ཡ་དེ་འདྲའི་སྤུ་གུ་དེ་ཚོ་གིས་མཐོང་སོང་ན། ད་ད་གིན་གོང་ལ་བཤད་པ་ནང་བཞིན་རེད། ཨ་ལས། ངའི་པཱ་ལགས་ཀྱིས་ངའི་སྤོ་བོ་ལ་དཔེ་གུས་ཞབས་ཡག་པོ་བྱེད་ཀྱི་འདུག་བྱས་ཙང་ངས་ཀྱང་རྗེས་མ་ངའི་པཱ་ལགས་ལ་བྱེད་དགོས་རེད་ལབ་ཡ་འདྲ་བོ་ཅིག་དེ་པཱ་ལགས་ལ་ཡག་པོ་བྱེད་དགོས་རེད་ལབ་ཡ་ཡོད་མ་རེད་ད། ལབ་སྲིད་མཁན་དེ་ད་ཡོད་མ་རེད་ད། དེ་རིག་གཞུང་ཅིག་དང་ཀལ་ཅར་དེ་གི་ནང་ལོགས་ལ་ཆགས་ཐུབ་པ་བྱེད་དགོས་ད། དཔེར་ན་ཤ་མ་ཟ་མཁན་གྱི་ཀལ་ཅར་ནང་ལོགས་ལ་བསྡད་ཡོང་དུས་དཔེ་ཡག་པོ་ཆགས་ཀྱི་འདུག་ཤ་མ་ཟ་མཁན། ད་ང་ཚོ་ཤ་ཟ་མཁན་གྱི་ནང་ལོགས་ཁོར་ཡུག་ནང་བསྡད་ཡོང་དུས་ཟ་དགོས་ཤག་ཤག་དེ་དེ་མེད་ན་ད་ཅིག་ཁ་ལག་མི་འགྲིག་པའི་བཟོ་འདྲ་ཆགས་འགྲོ་འདུག་དེ་ཡིན་ཙང་ད་གིན་ལབ་པ་ནང་བཞིན་རེད་ཤག་ཁོར་ཡུག་གཅིག་གི་ནང་ལོགས་ལ་མིག་དཔེ་སྟོན་ཡ་དེ་འདྲ་ཞིག་མེད་འགྲོ། དྲི་བ་24། ཞེ་དྲག་མི་འདུག་དྲི་བ། སློབ་གསོ་པ་རྣམས་ཀྱིས་རིག་གནས་ཀྱི་རྒྱབ་ལྗོངས་མི་འདྲ་བའི་སློབ་མ་རྣམས་ལ་ཕན་ནུས་ལྡན་པའི་རྒྱབ་སྐྱོར་ཇི་ལྟར་བྱེད་ཐུབ་བམ། How can educators effectively support students from diverse cultural backgrounds? ད་དེ་ལ་དམིགས་བསལ་ད་གང་ཡང་མི་འདུག་ཡ། ཤེས་ཡོན་སློབ་གསོ་བ་ག་འདྲས་ཅིག་ཡིན་ན་ཡང་། ངས་ཁ་སང་ཕ་གིའི་གཏམ་བཤད་ནང་ལ་ངས་ཞུས་ཡིན་པ། ཕ་གི་ཅིག་བསླབ་ཡོང་དུས་ཙམ་པ་ལ། སྤུ་གུ་གི་རྒྱབ་ལྗོངས་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྒྱབ་ལྗོངས་ཅིག་ཤེས་སོང་ན། ཁྱོད་དཔེ་ག་འདྲས་ལབ་དགོས་ཡོད་མེད་དེ་ཁྱོད་དཔེ་ཡག་པོ་ཧ་གོ་འདུག་དེ་འདྲ་ཡིན་ཙང་ཁོ་རིག་གཞུང་རྒྱ་གར་ནང་ལ་འཚར་ལོངས་བྱུང་བསྡད་མཁན་གྱི་མི་གཅིག་ཡིན་པ་ཡིན་ན། ཁོ་ལ་ག་འདྲས་ལབ་ན་འགྲིག་གི་ཡོད་རེད། དེ་བཞིན། ཨ་རི་ལ་འཚར་ལོངས་བྱུང་མཁན་ཅིག་ཡིན་པ་ཡིན་ན་ག་འདྲས་དགའ་པོ་ཡོད་རེད། སྐུ་ཞབས་གཅིག་ཡིན་པ་ཡིན་ན་རྒྱབ་ལྗོངས་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན། རྒྱབ་ལྗོངས་ཧ་གོ་ཚར་བའི་གཞུག་གུ་དེར་ཨ་ནི་ཁོ་ལ་ག་རེ་ལབ་དགོས་ཡོད་མེད་ཧ་གོ་དང་། དེ་འདྲ་ཡིན་ཙང་ནང་ཆོས་ནང་ལ་འདི་ལབ་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས་ག་འདྲས་གསུང་གི་ཡོད་རེད་ལབ་ན། ཁོ་རང་ག་རེ་ཤེས་པ་དེ་ང་ཚོ་ཞུ་ཧ་གོ་དགོས་འདུག་གས། དེང་སང་དགེ་རྒན་ཚོ་ཁོ་རང་ག་རེ་ཤེས་ཡ་དེ་ལབ་གི་འདུག་ཁྱེད་རང་ག་རེ་ཤེས་ཡ་དེ་ལབ་ཡ་ཡོད་མ་རེད། ཁོ་ལ་ག་རེ་དགོས་ཀྱི་འདུག་ལབ་ཡ་དེ་ལབ་དགོས་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས། ངས་ག་རེ་ཤེས་ཀྱི་ཡོད་དེ་ལབ་གི་མེད། གདུལ་བྱའི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་ལ་བསྟུན་ནས་ངས་ལབ་གི་ཡོད། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ། རེད། དེ་འདྲ་ཡིན་ཙང་ཕྲུ་གུ་དེ་ལ་ག་རེ་དགོས་ཀྱི་འདུག་དཔེར་ན་ཁྱེད་རང་གི་དེ་རིང་སློབ་ཚན་འདི། ཨོ་ཁེ། ལོ་གསར་དང་གླིང་ག་བཏང་ཡའི་སྐོར་ལ་གྲ་སྒྲིག་བྱས་ནས་སླེབས། སྤུ་གུ་མང་པོ་གཅིག་གཉིས་གཅིག་གི་སྤུ་གུ་དེ་གི་ནང་ལ་ཕ་མ་གྲོངས་ཡ་དང་ཨ་འདྲ་བྱུང་། ད་ཁྱོད་ཀྱི་སློབ་ཚན་འདི་གླིང་ག་བཏང་ཡའི་སྐོར་ལ་སློབ་ཚན་བསླབ་ཡ་ཡོད་མ་རེད་བ། འགྱུར་བ་བཏང་ཐུབ་པ་བྱེད་དགོས་རེད་ད། དེ་འགྱུར་བ་མ་བཏང་བྱས་ནས་ད་དེ་ངས་ཧ་གོ་མ་སོང་བ་ལབ་ཀྱི་འདུག་ཁ་ཤས་ཀྱིས། ཧ་མ་གོ་ཡ་དེ་ག་རེ་རེད་ཟེར་ན་ཁྱེད་རང་སྤུ་གུ་ཧ་གོ་གི་ཡོད་མ་རེད། ཁ་ཤས་སྤུ་གུ་མིང་ཁོ་རང་ཤེས་ཀྱི་མི་འདུག་དེ་འདྲ་ཡིན་ཙང་སྤུ་གུ་ཧ་གོ་ན། ཨ་ནི་ཨོ་ད་དེ་རིང་རྡོ་རྗེ་གི་ནང་ལ་དེ་དཀའ་ངལ་བྱུང་ཡོད་ས་རེད། དེ་སང་ཉིན་མདུན་ལ་ཁོ་རང་འགྲོ་ནས། དེ་འདྲ་དེ་འདྲ་རེད་ཤག་ག་ཡོད་མ་རེད་སེམས་གསོ་བྱེད་ད། ད་སྤུ་གུ་དང་འབྲེལ་བ་ཡག་པོ་ཆགས་ཡ་དེ་ཡང་ཡག་ཤོས་དེ་རེད། ངས་སྔོན་མ་སློབ་ཕྲུག་བྱས་པ། དེ་ང་ལ་ཞེ་པོ་ཡག་པོ་བྱེད་ཀྱི་རེད་ཁོས། ཁྱེད་ཚ་སློབ་ཕྲུག་སྤྱིར་བཏང་ང་ལ་ཚང་མ་ཡག་པོ་ཡོད་རེད། ཁོ་ང་ལ་ཞེ་པོ་དགའ་པོ་བྱེད་ཀྱི་རེད། ག་རེ་བྱས་ནས་ཡིན་ན་བསམ་སོང་། སྔོན་མ་ཁོ་ལ་དཀའ་ངལ་ཅིག་འཕྲད་སོང་ཨ། དཀའ་ངལ་ཅིག་འཕྲད་ཡོང་དུས་ངས་ཡག་པོ་ཞེ་པོ་བྱས་སོང་ས་ངས་ད་དྲན་པ་བརྗེད་ཚར་ཤག་ཁོ་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ལ་ངས་ཅིག་བྱས་འདུག་ཨ། དེ་ངས་ཧ་གོ་ཡོད་རེད། ཁོ་ལ་དཀའ་ངལ་འཕྲད་ཡོད་པ། ག་ཅི་ནས་ཧ་གོ་རེད་ཟེར་ན་ངས་དོ་སྣང་བྱས་ཡོད་རེད་བ། དེ་འདྲ་ཡིན་ཙང་རིག་གཞུང་རྒྱབ་ལྗོངས་མི་འདྲ་བ་དེ་གས་དེ་ལ་བསླབ་ཡོང་དུས་ཁོ་ཚོ་གི་རིག་གཞུང་ཧ་གོ་ཡ་དེ་དཔེ་གལ་ཆེན་པོ་འདུག་ ཁོ་རང་ཚོ་གི་ཚིག་དང་ཁོ་རང་ཚོ་བསམ་བློ་བཏང་སྟངས། ཁོ་རང་ཚོ་གི་ག་རེ་ལ་དགའ་བོ་ཡོད་པ། ཁོ་རང་ཚོ་གི་ག་རེ་ལ་མ་དགའ་བ་ཡོད་པ། དེ་ཚོ་ཡང་ཧ་གོ་བ་བྱེད་དགོས་འདུག་དཔེར་ན་གཅིག་ས་གནས་གཅིག་ནང་ལོགས་ལ་འགྲོ་འོང་དུས་ཁོ་རང་ཚོ་གི་དད་པ་ཆེ་ཤོས་ད་ཆབ་སྲིད་པ་འདྲ་བོ་ཆགས་ད་ཆ་འདྲ་ཆ་འདྲ་བྱེད་དུས་དེ་ཁོ་རང་ཚོ་གི་དད་པ་ཆེ་ཤོས་སུ་ཡིན་ན་དེ་གང་ལབ་དགོས་རེད། ཧ་ཧ་ལ་ཧ་ཅིག་རེད་བ། ང་དད་པ་འདི་ཡོད་ལབ་ནས་ངའི་རྒན་སྐོར་ལ་བཤད་བསྡད་ཡ་ག་ཡ་རེད། ཁོ་ཚོ་ངའི་རྒན་ཧ་གོ་མེད་བ། འོ་དེ་འདྲ་ཡིན་ཙང་ཁོ་ཚོ་སྐོར་ལ་ཧ་གོ་ན་ཡག་པོ་ཡོད་ས་རེད། ད་སྡེ་ཚན་མཐའ་མ་དེ་ཡིན། དྲི་བ་དྲུག་མ་ཞིག་མེད། སྒེར་གྱི་བསམ་གཞིག Personal reflection. ལགས། ཁྱེད་ཨ་རིའི་འཚམས་འདྲིར་ཕེབས་སྐབས་དྲན་གསོ་ཆེ་ཤོས་གང་ཡིན་ནམ། What has been your most memorable experience during your visit to the United States? དྲན་གསོ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཧང་སང་ཤོས་དེ་ལ་ག་རེ་འདུག་ལབ་པ་ཡིན་ན། འདི་རྫུན་མ་བྱས་ནས་མིན་ད། ང་རང་ཅིག་གི་རྒྱབ་ལྗོངས་ཞེ་དྲག་མེད་རྒྱུ་མི་ཡིན་མ། ཅིག་ཡར་འཐེན་འོང་མཁན་འདྲ་བོ་དང་རྒྱབ་ལ་འབུད་རྒྱག་བཏང་མཁན་འདྲ་བོ་དང་། ཅིག་གི་མི་ཚང་ཅིག་ཆེན་པོ་ཡོད་རྒྱུ་འདྲ་བོ་བརྗོད་ར་ནི་མ་རེད། བླ་མ་དང་མ་རེད། སྤྲུལ་སྐུ་མ་རེད། དགེ་བཤེས་ལྷ་རམས་པ་མ་རེད། ཁེ་ཀུ་ཅིག་མ་རེད་ང་། ཡིན་ན་ཡང་ང་རང་ལ་ག་རེ་སོ་སོ་བསོད་བདེ་འདྲ་བོ་ཅིག་ཚོར་སོང་ཟེར་ན། འདི་བ་སླེབས་ཡོང་དུས་མི་དགའ་བོ་ཞེ་པོ་བྱེད་ཀྱི་འདུག་དགའ་བོ་བྱེད་བཞག་ཡ་དེ་སོ་སོ་ལ་དཔེ་དེ་ཡིད་མ་ཆེས་ཡ་འདྲ་བོ་ཅིག་མི་ཚང་མ་ཁྱེད་རང་དེ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར། རྒྱ་གར་ལ་དེ་འདྲའི་ལབ་མཁན་ཡོད་མ་རེད། དྲང་པོ་བཤད་དགོས་ར། ཡོད་མ་རེད། ཡིན་ཤག་ཤག་ག་འགྲོ་ཡ་རེད། འདི་བ་སླེབས་ཡོང་དུས་ཨ་མ་ཁྱེད་རང་དེ་འདྲའི་ཡག་པོ་བྱེད་ཀྱི་འདུག་ཁ་ཤས་ད་ངའི་སར་སླེབས་ནས་ངུ་གི་འདུག་ཁྱེད་རང་དཔེ་ཡག་པོ་བྱེད་ཀྱི་འདུག་ཁྱེད་རང་ལ་ག་རེ་བྱེད། ཁྱེད་རང་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་ལབ་ཀྱི་འདུག་ར། ང་ལ་ད་ཨིན་ཇི་སྐད་མ་སོང་ན་དེ་འདྲས་ཀྱི་ཌི་ཟརབ་འོས་པ་ཨ་འདྲས་ཅིག་རེད་བསམ་གྱི་མེད། ཕ་ང་ལ་དེ་འདྲས་ཀྱི་མི་གིས་གུས་ཞབས་བྱེད་ཡ་དང་དགའ་བོ་བྱེད་ཡ་དང་ཨ་འདྲས་བསམ་མ་མྱོང་། ཡིན་ནའི་ད་རེས་ཨ་རི་འདི་ལ་སླེབས་ནང་ལོགས་ལ་ང་ཚོར་བ་དེ་འདྲས་བྱུང་སོང་། ཨ་བོ། ང་ལ་མི་གིས་ཨ་འདྲས་དགའ་བོ་བྱེད་ཀྱི་འདུག་མཚམས་མཚམས་ང་རང་བསམ་ད་སོ་སོ་བསོད་བདེ་ཡིན། བསོད་བདེ་ཡིན། ང་རྒྱལ་སྐྱེ་རྒྱུ་ཡོད་མ་རེད། ད་སོ་སོ་བསོད་བདེ་རེད། སོ་སོ་མུ་མཐུད་ནས་འདི་ལས་ཀ་འདི་ཤུགས་རྒྱབ་ལབ་ཀྱི་ཡོད་རེད་ཟེར་ཡ་འདྲ་བོ་ཡོད། སོ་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 ལ་བསམ་བློ་ལྟ་བུ་བཏང་ཤོར་འགྲོ་གི་འདུག་འོ་ད་འདི་དྲན་གསོ་ཆེ་ཤོས་རེད་ཤག་ལགས་སོ། ད་ར་ལ་ང་ཚོ་མི་མང་གི་དགའ་ཡ་དེ་ཁྱེད་ཀྱི་ཕྱག་ལས་འདི་ཚོ། ལགས་རེད། ལས་ཀ་གི་ཨ་ནི་ངོ་བོ་ངོ་སྤྲོད་བྱེད་ཡིན་དགོས་རེད་བ། ལགས་རེད། ཁྱེད་དགའ་ཡ་དེ་ཡང་ཡག་ཤོས་ཅིག་ག་རེ་འདུག་ལབ་ན། ཁྱོད་ཆོལ་ཁ་འདི་རེད་ཤག་ཁྱོད་ཆོས་ལུགས་འདི་རེད་ཤག་ཁྱོད་དགོན་པ་འདི་རེད་ཤག་ཟེར་ནས་རྒྱབ་སྐྱོར་བྱེད་ཡ་རེད་མི་འདུག་ང་ལ། དེ་བརྒྱ་ཆ་100་ཐམ་པ། རེད། ཁྱེད་འདྲ་མིན་སྣ་ཚོགས། ང་སུ་ཡིན་སུ་ཡིན་ག་བ་ནས་ཡིན་ཧ་གོ་ར་གོ་གི་མི་འདུག་ཁྱོད་འདི་ལབ་བསྡད་མཁན་དེ་རེད་བ་ཟེར་ནས་རྒྱབ་སྐྱོར་བྱེད་ཡོང་དུས་རྒྱབ་སྐྱོར་དེ་ཞེན་ཁོག་གི་རྒྱབ་སྐྱོར་མ་ཡིན་པ། དོན་དམ་པའི་གི་ལྷད་མེད་པའི་རྒྱབ་སྐྱོར་འདྲ་བོ་ཅིག་རེད་ཤག་བསམ་སོང་། ཐུགས་རྗེ་ཆེ། ཁྱེད་གཞོན་སྐྱེས་དང་ཕ་མ། ཤེས་ཡོན་སློབ་སྟོན་པ་མཉམ་དུ་མུ་མཐུད་དུ་ལས་ཀ་བྱེད་པ་གི་སྐུལ་མ་གཏོང་མཁན་གང་ཡིན་ནམ། ཕལ་ཆེར། What motivates you to continue working with youth and families ལབ་ན་རེད་ད། Educators. ང་སྤྱིར་བཏང་ནས་ལས་ཀ་བྱེད་ཡ་དེ་ཚོ་2012་ནས་ངས་འགོ་བཙུགས་རེད་བ། 2012་ནས་འགོ་བཙུགས་རེད། དེ་འདྲ་ཡིན་ན་ཡང་དེ་འདྲའི་གི་བསམ་བློ་དེ་འདྲའི་ད་ཞེ་དྲག་ཡོད་མ་རེད། ད་ལྟའི་དུས་ཚོད་ལ་ད་མོ་ཊི་ཝེ་ཊི་ཟེར་དེ་དེ་ཚོ་འདི་རེད་ཤག་མང་ཆེ་ཤོས་དེ་སོ་སོ་གི་བྱེད་བསྡད་པ་དེ་མི་ལ་ཕན་གྱི་ཡོད་ན་ཨ་ནི་མུ་མཐུད་ནས་བྱེད་སྙིང་བྲོ་གི་མི་འདུག་འདུག་འདུག་ད་ལས་སླ་ཤོས་འདི་རེད་ཤག་ང་རང་གིས་གཅིག་བྱེད་བསྡད་པ་དེ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་འདུག་དེ་ངས་ཧ་གོ་གི་འདུག་ངས་ཚོར་གྱི་འདུག་དེ་ཚོར་གྱི་ཡོད་པ་ཡིན་ཙང་ད་དེ་གི་ང་ལ་ད་མུ་མཐུད་ནས་ཁྱེད་རང་བྱེད་ཟེར་ཡ་ཅིག་ང་རང་རྒན་གྱིས་ད་ག་རང་བཀའ་གནང་སོང་། ཨོ་ཁྱེད་རང་ད་ག་རང་མུ་མཐུད་ནས་བྱེད་ཨ། ཁྱོད་ལ་ཁྱེད་རང་སོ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 ་གི་ལས་འདྲ་བ་ཅིག་ཁྱོད་དེ་ལས་སླ་པོ་ཞེ་པོ་ཅིག་གོ་ཚུད་འགྲོ་གི་ཡོད་ས་རེད། དེ་ནི་ཁྱེད་རང་མུ་མཐུད་ནས་བྱེད་དགོས་རེད། ཁྱེད་རང་སོ་སོ་སོ་ལས་ཡོད་ཧ་གོ་གི་མ་རེད་བ། བྱས་ཙང་མཚམས་མཚམས་ཅིག་ལས་སླ་ཡ་ཅིག་འདུག་ཨ། ཡང་འདི་བྱེད་བསྡད་ན་ཡང་ངས་གི་ས་གནས་ནང་ཆོས་འདྲ་བོ་བསླབ་བསྡད་ཡོད་ན་ང་ག་ཚོད་ཅིག་གི་ཕན་ཐོགས་ཆེན་པོ་ཆགས་ཡོད་ན། གཅིག་བྱས་ན་ཆགས་ཡོད་ཀྱི་མ་རེད་ཡ། སྦྱང་ཡ་ནང་ཆོས་སྦྱང་རོགས་ཡིན་ན་ཡང་། འདི་སྐད་ཡིག་བསླབ་བསྡད་དུས་མི་ལ་ཕན་ཡ་འདྲ་བོ་དེ་སོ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 ་ལ་འདུག་ཨ། གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཟམ་པ་ག་ཅིག་བཙུགས་འགྲོ་དེར་ག་དུས་ནས་ཟམ་པ་ཟམ་པ་ཟམ། ཁོས་ཟམ་པ་བཙུགས་བྱས་ནས་བསྟན་པ་འགྲོ་བ་ལ་ཕན་ཐོགས་ཡ་ཅིག་ཡོད་དེ་རེད་བ། ཁ་ཅིག་གིས་བོད་ཡིག་བསླབ་ནས་ཅིག་ཕན་ཆགས་བསྡད་ཡོད་རེད་བ། དེ་སོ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 ་མི་སོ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 ་ཡིན་ན་ཡང་ཁ་ཅིག་གིས་ ཅིག་ནང་ལ་མི་ཚང་ཡག་པོ་ཅིག་ཟིན་བྱས་ནས་ནང་ལ་སྤུ་གུ་གསོ་སྐྱོང་ཡག་པོ་བྱེད་དེ་ངས་དེ་འདྲ་འདུག་དེ་འདྲའི་ཆགས་ཡ་ཡོད་རེད། ད་སོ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 ་ལས་འདུག་ད་ང་རང་ང་རང་གི་ལས་དེ་བོད་ཡིག་བསླབ་ཡ་འགྲོ་ཡིན་ས་རེད། ལགས་སེ། གལ་ཏེ་ཁྱེད་ཀྱི་ཤེས་ཡོན་གྱི་སྐོར་ལ་འགྱུར་བ་གཅིག་བཏང་ཐུབ་ན་དེ་གང་ཡིན་ནམ། If you could change one thing about education, what would it be? ཁྱེད་ཀྱི་ང་རང་གི་ཤེས་ཡོན་ཟེར་དགོས་རེད་པས། མ་རེད། ད་སྤྱི་ཚོགས་འདི་འདྲ་ཅིག་བསླབ་སྟངས་དང་ག་རེ་ཡིན་ན་ཅིག་ཡོད་རེད་བ། ཤེས་ཡོན་གྱི་ཐོག་ལ་འགྱུར་བ་འདྲ་བོ་ཅིག་གལ་ཆེན་པོ་ད་ཅིག་ག་རེ་ཟེར་གྱི་འདུག་ཅིག་བཏང་དགོས་ཡ་དེ་འདྲ། ཨོ། ད་དེ་ཡང་འདྲ་མི་འདྲ་འདུག་གལ་ཆེ་ཤོས་ནང་ཆེ་ཤོས་ཅིག་འདྲ་མི་འདྲ་མང་པོ་ནང་ནས་ད། ཨོ་ཡ། གནད་འགག་གཙོ་བོ། མང་པོ་མང་པོ་རེད། དེའི་ནང་ལོགས་ནས་གནད་འགག་གཙོ་བོ་ཡང་ཁ་ཤས་བྱས། ངས་ཕལ་ཆེར་ད་གིན་དེ་གོང་དུ་ངས་གཙོ་བོ་ཆེ་ཤོས་ཅིག་ང་འདི་ཡིན། སྤུ་གུ་ལ་བརྡ་སྤྲོད་ཞེ་དྲག་མ་བསླབ་པའི་དེ། ལགས་སོ། སྒྲུང་བསླབ་པའི་དེ། ཨེ་ཇུ་ཀེ་ཤན་ནང་ལོགས་ནས་ཤེས་ཡོན་གྱི་ནང་ལོགས་ལ་བསླབ་པའི་གི་ནང་ལོགས་ནས་གལ་ཆེ་ཤོས་ཅིག་འདི་ད་གིན་ལབ་ཚར་ཡིན་པ། ད་ཡང་བསྐྱར་ཅིག་འགྱུར་བ་བཏང་ཡ་ཅིག་ཡོད་པ་ཡིན་ན། དགེ་རྒན་དེ་ཚོ་དགེ་རྒན་ཆགས་ཚར་རེད་པ། ཆགས་ཚར་བའི་གཞུག་གུ་དེ་ལ་ཁོ་དགེ་རྒན་གཏན་འཇགས་རེད་དོ། དགེ་རྒན་གཏན་འཇགས་ཟེར་མཁན་དེ་དགེ་རྒན་རང་རེད་ཤག་དེ་འགྲིག་མི་འདུག་དགེ་རྒན་དེ་ཕར་འགྱངས་བྱེད་དགོས་འདུག་དུས་འགྱངས་བྱེད་དགོས་འདུག་རི་ནིའུ་བྱེད་དགོས་འདུག་རི་ནིའུ་མ་བྱས་ན་ག་ཡོང་གི་འདུག་ལབ་ན། ལོ་30་གོང་གི་དགེ་རྒན་ཐོན་ཚར་མཁན་གྱི་མི་དེ་གིས་དེང་སང་སྤུ་གུ་ལ་བསླབ་པ་ལ། དེང་སང་ལ་དཔག་པའི་ཤེས་ཡོན་སློབ་གསོ་ཅིག་ཁོ་ཡར་རྒྱས་བཏང་མེད་པ་ཡིན་ན། ཁོས་ལོ་30་གོང་ལ་ཐོན་ཚར་མཁན་གྱི་དགེ་རྒན་དེ་གིས་དེང་སང་སྤུ་གུ་ལ་བསླབ་ཡ་མི་འདུག་དེ་འདྲ་ཡིན་ཙང་། གལ་སྲིད་འགྱུར་བ་ཞིག་བཏང་ཐུབ་ཡ་གི་ནུས་པ་ཡོད་ན། དགེ་རྒན་དེ་ཚོ་ལོ་10་10་གི་མཚམས་ནས་དགེ་རྒན་གྱི་ལག་ཁྱེར་ཟེར་དགོས་རེད་བ། ལགས། དེ་དགེ་རྒན་འོས་སྦྱོང་ཐོན་པ་ལོ་20་གོང་ལ་ཐོན་ཡོད་ལབ་ཡ་དེ་གིས་ཕན་གི་མེད། ལོ་10་གི་རྗེས་ལ་ཡང་དེང་རབས་ལ་དཔག་པའི་དཔེར་ན། དེང་སང་དགེ་རྒན་གཅིག་གིས་ཀམ་པིའུ་ཊར་ཊའིབ་བྱེད་ཤེས་ཀྱི་མེད་ན། ཨ་ནི་ཁྱེད་རང་གིས་དེ་དགེ་རྒན་བརྩི་ཐུབ་ས་རེད་ད། དཀའ་ལས་ག་ཚོད་ཡོད་རེད་ད། ཁྱེད་རང་བསམ་བློ་ཞིག་བཏང་དང་། ད་ང་ལོ་30་40་གོང་ལ་དགེ་རྒན་ཐོན་ཚར་བ་ཡིན། འོས་སྦྱོང་ཐོན་ཡོད་ལབ། དེང་སང་སྤུ་གུ་ལ་ད་ཀམ་པིའུ་ཊར་ད་མ་ཤེས་ན། ད་ཡོང་ཡ་ཁོ་རང་ཡོད་མ་རེད། དེ་མ་ཤེས་ན་ཡང་ད་དུང་འགྲོ་བསྡད་ན་ཨ་ནི་ད་བྱས་ཙང་དགེ་རྒན་མང་ཆེ་བ་ལ་PPT་ཡོད་མ་རེད། ག་ཅི་ནས་ཡོད་མ་རེད་ཟེར་ན་PPT་བཟོ་ཡ་གི་སྔོན་མ་གི་དེ་ཡོད་མ་རེད། ད་དེང་སང་གཞོན་སྐྱེས་དེ་ཚོ་བཟོས་ཡོང་གི་རེད། དེ་ཡིན་ཙང་ད་ང་ལ་འགྱུར་བ་ཅིག་གལ་སྲིད་བཏང་ཐུབ་ཡ་ཡོད་ན་ད་དགེ་རྒན་དེ་ཚོ་ལོ་10་10་གི་མཚམས་དེ་ལ་རི་ནིའུ་ཅིག་ད་བྱེད་དགོས་ས་རེད། དུས་འགྱངས་ཟེར་གི་རེད། དུས་འགྱངས། དུས་འགྱངས་ཀྱི་ཟབ་སྦྱོང་ཟེར་ན་ཡང་འདྲ་འདུག་དུས་འགྱངས་ཀྱི་ཡིག་ཚད་ཟེར་ན་ཡང་འདྲ་འདུག་དེ་འདྲའི་ཅིག་ད་དགོས་འདུག་དེ་མེད་ན། སྔོན་མ་སྦྱངས་བཞག་ཡག་གི་དེ་སྤུ་གུ་ལ་དེང་སང་རན་པོ་མི་འདུག་དེ་རན་པོ་མེད་ན་ཨ་ནི་ད་དུང་ཨུ་ཚུགས་རྒྱབ་བསྡད་ཡ་དེ་ཡོད་མ། ཨོ་ཁོ་ཉམས་མྱོང་ལོ་40་ཉམས་མྱོང་རེད། ལོ་40་ཉམས་མྱོང་ཟེར་ཡ་དེ་ཚོ་སྔོན་མ་འདི་རྒྱ་གར་གྱི་བོ་ལི་ཝུཌ་ལྟད་མོ་འཁྲབ་མཁན་ཅིག་གིས་ལབ་ཡོད། དེ་ལོ་40་གི་ཉམས་མྱོང་མ་རེད། ལོ་40་གི་ཨི་ཌི་ཡཊ་རེད། དེ་ག་ཟེར་རེད་ལབ་སོང་ཁོ་ཡིས། ཁོ་གསར་པ་སྦྱངས་ནས་འགྲོ་ཡོད་ན་ལོ་40་ཉམས་མྱོང་དེ་ཉམས་མྱོང་རེད། གསར་པ་སྦྱངས་མེད་ན་ལོ་40་དེ་ལོ་40་སྐྱེས་རེད། བསྡད་རེད། ད་ལོ་40་བསྡད་ཡོད་རེད། ལོ་40་ལ་ཤི་ཡོད་མ་རེད་ལབ་ཡ་དེ་རེད། ད་དོ་དེ་མ་གཏོགས་ཡོད་མ་རེད། ད་གསར་པ་སྦྱང་དགོས་རེད། གསར་པ་སྦྱང་ཡ་འོ་དེ། ད་ཚིག་གཅིག་ཤེས་སོང་། དེ་ད་ཁ་སང་གི་ཐོག་ནས་རེད། མཐའ་མའི་གསུམ་པ་དེ། དེ་ཁ་སང་མཐའ་མའི་གཉིས་པ་དང་གསུམ། མཐའ་མའི་གསུམ་པ་རེད། ལགས་སོ། མ་འོངས་ཀྱི་ཤེས་ཡོན་སློབ་གསོ་བ་དང་གཞོན་སྐྱེས་འགོ་ཁྲིད་ཚོ་ལ་ཁྱེད་ནས་བསླབ་བྱ་ལམ་སྟོན་གང་འདྲ་ཞིག་སྤྲོད་ཐུབ་བམ། What advice would you give to future educators and youth leaders? མ་འོངས་པའི་གི་ད་གཞོན་སྐྱེས་འགོ་ཁྲིད་དང་། བོད་པའི། སློབ་སྟོན་པ་བོད་པའི་གི་ལའང་། ད་ང་ཚོ་བོད་པའི་གི་ད་མང་པོ་དཔེ་འདུག་དེ་ནང་ལོགས་ནས་བོད་པའི་གི་གཞོན་སྐྱེས་དང་རྗེས་མ་གི་འགོ་ཁྲིད་བྱེད་མཁན་དེ་ཚོ་གྲས་ལ་ག་རེ་སྦྱང་དགོས་འདུག་ག་རེ་དགོས་འདུག་ལབ་ན། བོད་པའི་ལོ་རྒྱུས་ཤེས་དགོས་འདུག་ད། ད་དེ་གལ་ཆེན་པོ་ཞིག་ཁ་སང་ངས་ང་ཚོ་འདི་ལ་ཚོགས་དགོས་ཡ་དེ་རྒྱུ་མཚན་དེ་ཡིན། ཨ་ནི་གཞོན་སྐྱེས་དེ་ཚོ་ད་བྱས་བྱས་དེང་སང་ང་ཚོ་ད་འཐབ་རྩོད་ཡག་པོ་འགྲོ། ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གི་རེད། ད་ང་ཚོ་ཞུ་གཏུག་བྱེད་ག་འགྲོ་གི་རེད། ད་ང་རང་ཚོ་ངོས་ནས་སྐྱོན་ཅིག་ག་རེ་མཐོང་གི་ཡོད་ལབ་ན། བོད་པའི་གི་སྐོར་ལ་ཧ་མ་གོ་ཡ་དེ། དཔེར་ན་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཆིངས་ཡིག་དོན་ཚན་17་དེ་ཚོ་ག་དུས་བཞག་བཅུག་རེད། ཧ་གོ་རེད། རྒྱ་མི་གིས་ག་འདྲས་བྱས་ནས་བཞག་བཅུག་རེད། རྒྱལ་བ་རིན་པོ་ཆེ་གིས་ག་འདྲས་བྱས་ནས་མཛད་པ་བསྐྱངས་ཡོད་རེད། ང་ཚོ་བོད་པའི་ལོ་རྒྱུས་དེ་གནའ་སྔོན་མ་སྔོན་མ་གི་དེ་མ་ཡིན་ན་ཡང་། ད་དཔེར་ན་ཆ་བཞག་པ་ཡིན་ན། སྡིངས་ཆ་འདི་འདྲས་ཞིག་ཕྱེ་ནས་རྒྱ་མི་གཅིག་དང་ང་ཚོ་གཉིས་སྐད་ཆ་བཤད་དགོས་ཡ་ཆགས་སོང་ན། སློབ་ཕྲུག་ཅིག་མཐོ་རིམ་སློབ་གྲྭ་ཅིག་གི་ནང་ལོགས་ལ་ང་ཚོ་སྐད་བཏང་སོང་ན། ཨོ་ཁེ། Harvard University ནང་ལོགས་ལ་སྐད་བཏང་། རྒྱ་མི་གི་སློབ་ཕྲུག་ཅིག་མཁས་པ་ཅིག་བོད་པའི་སློབ་ཕྲུག་ཅིག་ཤོག་ད་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ག་འདྲ་ཅིག་རེད་ཡིན་མིན་ང་ཚོ་ལྷོད་ལྷོད་བྱས་ནས་དཔང་རྟགས་ཡོད་པའི་ཐོག་ནས་ང་ཚོ་སྐད་ཆ་བཤད་དགོས་ཡོད་བྱས་ནས་སླེབས་སོང་ན་ང་ཚོ་མི་སུ་འགྲོ་ཐུབ་རེད། ཨ་ནི་སུ་འགྲོ་ཡག་གི་གྲ་སྒྲིག་ཡོད་རེད། ང་ཚོ་གི་ཤེས་ཚད་འདང་གི་རེད་པས། ཨ་ནི་ཁོ་ཚོ་གི་ལབ་ཅིག་ཐང་གི་སྐབས་ལ་དེ་འདྲ་དེ་འདྲ་བྱས་ནས་བོད་དེ་རེད་ལབ་སོང་ན་མ་རེད་ད། ཐང་གི་སྐབས་ལ་དེ་འདྲ་དེ་འདྲ་མ་རེད། མིང་གི་སྐབས་ལ་དེ་འདྲ་ང་ཚོ་མ་རེད། དེ་འདྲ་དེ་འདྲ་བྱས་ནས་ང་ཚོ་རང་བཙན་ཡིན། ང་ཚོ་དེ་འདྲ་ཡིན་ཟེར་ནས་བོད་པའི་ལོ་རྒྱུས་ཆ་ཚང་གཅིག་པ་གོ་རེད་བ། ད་ང་ཚོ་ལ། ད་ང་ཚོ་གཞོན་སྐྱེས་དེ་ཚོ་གྲས་ལ་དེ་འདྲའི་གི་ཞིབ་ཚགས་པོ་གི་ཉམས་ཞིབ་པ་ནང་བཞིན་གྱི་བཤད་མ་ཐུབ་པ་ཡིན་ན་ཡང་། ཅིག་བོད་པའི་ལོ་རྒྱུས་དེ་མི་གཅིག་ལ་འགྲེལ་བཤད་རྒྱག་ག་སླེབས་དགོས་ན། ཨ་ནི། Where are you from? ང་བོད་ནས་ཡིན་ཟེར། བོད་དེ་ག་འདྲས་ཡོད་རེད་ལབ་ན། བོད་དེ་སྔོན་མ་འདི་འདྲས་ཡོད་རེད། དེ་འདྲས་དེ་འདྲས་དེ་འདྲས་རེད་ཟེར་ནས་ཆ་ཚང་གཅིག་མར་འགྲེལ་བཤད་རྒྱག་ཡ་ཡོད་ཀྱི། ད་བོད་པའི་ལོ་རྒྱུས་ཤེས་དགོས་འདུག་ང་ཚོ། བོད་ཀྱི་སྐོར་ལ་མ་ཤེས་རེད་བ། རྒྱལ་བ་རིན་པོ་ཆེའི་སྐོར་ལ་མ་ཤེས་ན། ང་ཚོའི་འཐབ་རྩོད་དེ་ཚོ་ཚང་མ་ལོ། ཁ་གཏད་མེད་པའི་འཐབ་རྩོད་བྱེད་དུས་འགྲིག་དེ་ངན་འགྲོ་ཅིག་ཁ་གཏད་ཅིག་སླེབས་སོང་ན་སྐད་ཆ་བཤད་ཡ་མེད་སྐྱོ་འགྲོ་ཆགས་ཡ་གི་དེ་འདི་ཚོར་གི་འདུག་ངས། དེ་ཡིན་ཙང་གཞོན་སྐྱེས་ཀྱི་མ་འོངས་པའི་འགོ་ཁྲིད་དེ་ཚོ་གྲས་ལ་བོད་པའི་ལོ་རྒྱུས་སྦྱང་ཡ་གི། བོད་པའི་ལོ་རྒྱུས་སྐོར་ལ་ཤེས་ཡ། དེའི་ཆེད་དུ་ལ་ཅིག་དོན་གཅོད་ཁང་རེད། བོད་གཞུང་རེད། དེ་གོ་སྒྲིག་འདྲ་བོ་དེ་འདྲ་བྱེད་ཐུབ་ན་སྐད་ཨིན་ཇི་ཡིན་ན་ཡང་འགྲིག་གི་འདུག་བོད་སྐོར་ལ་ཧ་གོ་ཡ་ཅིག་དེ་འདྲས་ཅིག་ཏོག་ཙམ་དགོས་ས་རེད་བསམ་བཟོ་འདྲ་ཞིག་ཐུག་སོང་། ལགས་སོ། དེ་ཁྱེད་ཕ་མ་ཚང་མས། ཁྱེད་ཀྱི་ཕ་མ་ཚང་མས་དྲན་དགོས་པ་བརྡ་འཕྲིན་གཅིག་གང་ཡིན་ནམ། What is one message you would like every parent to remember? ཨོ་ལགས་སོ། ད་ཕ་མ་ཚང་མ་གིས་ངེས་པར་དུ་བརྗེད་མི་རུང་བ་འདི་ག་རེ་རེད་ལབ་པ་ཡིན་ན། ངས་འདི་དཔེ་ཚོར་བསྡད་ཀྱི་ཡོད། བོད་སྐད་རྒྱབ་དགོས་རེད། བོད་ཡིག་ཤེས་དགོས། འདི་གཙོ་བོ་མ་རེད། གལ་ཆེ་ཤོས་དེ་མ་རེད། གལ་ཆེ་ཤོས་དེ་སྤུ་གུ་དེ་བོད་པ་ལ་དགའ་ངེས་བཟོ་ཡ་དེ་རེད་ཤག་བོད་ལ་དགའ་ངེས། ང་བོད་པ་ཡིན་ཟེར་ཆོག་ད་དེ་བཟོ་ཐུབ་པ་ཡིན་ན་རྗེས་ལ་བོད་སྐད་སྦྱང་ཡ་དེ་ཚོ་ལས་སླ་པོ་དཔེ་ཡོད་རེད། ད་ང་བོད་པ་ཡིན། དྲང་པོ་བཤད་ན་ང་ཁ་སང་གཅིག་ཐུག་ཟེར་བ། ཅི་ད་དེའི་སྔོན་ལ་བོད་པ་རེད་ས། བོད་པ་རེད་ཟེར་ན་གཅིག་བོད་པ་ཡིན་ད་ཡིན་ས་རེད། ད་གཅིག་འདྲེས་རྒྱུ་ཅིག་རེད་ཤག་གཅིག་བལ་ཡུལ་གྱི་ཕྱོགས་དུ་བ་འདྲེས་ཤག་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་འདྲ་བོ་མང་པོ་བྱུང་རེད། ལོ་ཡར་སླེབས་ཚར། ད་ང་བོད་པ་ནང་ལ་བསྡད་མེད་ཀྱི་ལབ་ཟེར། ད་བོད་པ་ཡིན་ལབ་ཡ་ཉོབ་ནས། དེ་འདྲའི་ཆགས་ཡ་གི་ཉེན་ཁ་འདུག་དེ་འདྲ་ཡིན་ཙང་བོད་སྐད་ཤེས་ཀྱང་རུང་མ་ཤེས་ཀྱང་རུང་། སློབ་སྦྱོང་ཡོད་ཀྱང་རུང་མེད་ཀྱང་རུང་། ད་ང་བོད་པ་ཡིན་ཟེར་དེ་ལ་སེམས་གཏིང་ནས་ཚོར་བ་མ་ཚད་སྤོབས་པ་ཡོད། སྤོབས་པ་ཡོད། ད་ཅིག་ང་བོད་པ་ཡིན་ཟེར་ཡ་གི་བློ་ཁོག་ཆེ་ཤོས་ཅིག་སྤོབས་པ་ཆེ་ཤོས་བྱས་ཤིག་དེ་འདྲས་ཅིག་བཟོ་དགོས་ས་རེད། དྲི་བ་མཐའ་མ། ཁྱེད་ཀྱི་གཞོན་སྐྱེས་ཚང་མས་དྲན་དགོས་པ་བརྡ་འཕྲིན་གཅིག་གང་ཡིན་ནམ། ད་ཅི་ད་ཕ་མ་དང་སློབ་སྟོན་པ་ད། What is the one message you would like every young person to remember? ལགས་སོ། ད་སྤུ་གུ་ལ་ཡང་འདྲ་བོ་འདི་དང་འདྲ་བོ་འདྲ་བོ་ད་རེད་བ། ད་སྤུ་གུ་དེ་ཚོ་གི་ངས་ཁ་སང་ཞུ་རྒྱུ་བྱུང་། སྤུ་གུ་ཆུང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 ་ཡིན་ན་ད་མགོ་ཚོས་ཀྱི་མི་འདུག་མ་གཏོགས། སྤུ་གུ་ལོ་ང་སེམས་པ་སྐྱོ་དགོས་ཡ་གཅིག་ལ་ག་རེ་བྱས་སོང་ཟེར་ན། ཨ་ནི་སྤུ་གུ་ཕོ་གསར་ཅིག་ཡོད། དེ་སྐད་ཆ་དྲིས་སོང་ང་ལན། རྒན་རྒན་རྒན། ཁྱོད་ཀྱིས་ད་ང་ཚོ་བོད་པ་ནང་ལ་གཉིས་ཡོད་བ། མི་གཉིས་ལ་རྒྱབ་སྐྱོར་བྱེད་དེ་ངེས་ཅི། དེ་ལ་རྒྱབ་སྐྱོར་བྱེད་མཁན་འདི་ལ་རྒྱབ་སྐྱོར་བྱེད་འོས་ས། ཙེ་ང་གཅིག་སེམས་པ་ཞེ་པོ་ཕངས་སོང་། ལོ་15་16་འདྲ་ཅིག་ད། ཨ་རི་སྐྱེས་རྒྱུ་རེད། ཁ་ཆེམས་དྲི་བ་བཏང་གི་ཡོད་ལེ་དེ་དྲི་བ་དེ། མར་ད་ང་ཚོ་ནང་ལ་ཡོད་ཚད་རྒྱག་འདུག་ས་དེ། དེ་འདྲ་ཡིན་ཙང་། ད་ང་ཚོ་པས་ཕ་མ་དེ་ཚོ་གི་འགན་དེ་རྩེ་སྡུག་ག་དེ་ཆབ་སྲིད་ཀྱི་རྩེ་སྡུག་ག་དེ་སྤུ་གུ་གོ་ས་ལ་ད་མ་རྒྱག་རོགས་བྱེད་རོགས། དེ་ང་སྐད་ཆ་དྲིས་ད་དཀོན་མཆོག་རྫུན་མ་ཆེ་ནི་མེད། ནང་ལ་རྩེ་དཔེ་རྒྱག་གི་རེད་ས་དེ་འདྲ། རྩེ་རྒྱག་ན་སྒོ་རྒྱབ་འདི་འོག་ལ་ས་འོག་གི་ཁང་པ་དེ་ན་འགྲོ་རྩེ་རྒྱག་ན་འགྲིག་ད། ཐོག་ཁ་བཞག་སྤུ་གུ་ད་ཨེ་མ་ཡོང་མ་ཡོང་ཐོག་ཁ་འགྲོ་ཞིག་ལ་ནི། དེ་འདྲ་ཡིན་ཙང་ད་གཞོན་སྐྱེས་དེ་ཚོ་དེ་ལ་ག་རེ་ལབ་ཡ་ཡིན་ཟེར་ན། ད་ཁ་སང་ལ་ངས་གཞོན་སྐྱེས་ཚང་མ་ལ་འོ་འདི་ད་ག་རང་ལབ་དེ་ཡིན། ཁྱེད་རང་གི་གྲོགས་པོ་གྲོགས་མོ་སྒྲིག་ཡོང་དུས་བསམ་བློ་ཆེ་ནས་མ་བཏང་། བོད་པ་ཡིན་ཚར་བའི་གཞུག་གུ་གྲོགས་པོ་གྲོགས་མོ་ཆ་ཚང་མཉམ་དུ་འཆམ་པོ་བྱེད་ཡག་གི་ཐབས་ཤེས་བྱེད། ངས་ཁ་སང་དཔེ་གསལ་པོ་ལབ་ཡིན་ཁོ་ཚོ། ཁྱེད་རང་ཁམས་པ་ཡིན་པ་བྱེད། ཁྱེད་རང་གྲོགས་པོ་ཚང་མ་ཁམས་པ་ཡིན་ན། ཁྱེད་རང་དེ་འགྲིག་ཡོད་མ་རེད་ལེ། ཁྱེད་རང་ཨ་མདོ་ཡིན་པ་བྱེད། ཁྱོད་གྲོགས་པོ་ཚང་མ་ཨ་མདོ་ཡིན་ན། ད་ཁྱེད་རང་ཞེན་ཁོག་ཡོད་ད་ཐག་ཆོད་ཚར། ཁྱོད་དབུས་གཙང་ཡིན་པ་ཅིག་ཁྱོད་གྲོགས་པོ་ཚང་མ་དབུས་གཙང་ཡིན་ན། ད་ཁྱེད་རང་ཞེན་ཁོག་མེད་ལབ་ན་ཡོད་རེད་ད། ག་ཅི་ནས་ཁྱེད་རང་ལ་ཁམས་པ་ཡིན་ན་ཁམས་པ་གཅིག་པུ་ལ་གྲོགས་པོ་རག་དེ་རེད། ཟེར་ན་ཁྱེད་རང་གཉིས་ཀྱི་ཞེན་པ་སྡུག་བསྔལ་དེ་གཅིག་པ་ཆགས་ཀྱི་ཡོད་ཀྱི་རེད། ཁྱེད་རང་གི་གྲོགས་པོ་ནང་ལོགས་ལ་འདྲ་མི་འདྲ་ཡོད་དགོས་རེད། ཁྱེད་རང་རོགས་པ་སུ་ཡིན་མིན་ལ་མ་ལྟོས་པའི་བོད་པ་ཡིན་ཚར་བའི་གཞུག་གུ་དེ་ལ་གྲོགས་པོ་བྱེད་བྱམས་པོ་བྱེད། ནི་མི་རྒན་པ་དེ་ཚོ་གིས་དེ་འདྲ་བཤད་ཀྱི་ཡོད་ན་ཡང་ཡ་མེད་དང་ང་ཐེངས་མ་གཅིག་ས་གནས་གཅིག་ལ་འགྲོ་གི་ཡོད། ཡང་འདི་སླེབས་དུས་ཙམ་པ་ལ། བུ་དེ་རྒྱབ་ལོགས་ལ་ཡོད་རེད། བུ་དེ་རྒྱབ་ལོགས་ལ་ཡོད་རེད། ཨ་ནི་པཱ་ལགས་དེ་གིས་མོ་ཊ་བཏང་དགོས་རེད། ང་དེ་འཁྲིས་ལ་ཡོད་རེད། ཨ་མ་དགོང་དག་དེ་ཁོ་རང་གི་ཨ་མ་ལགས་དེ་གིས་མོ་ཊ་བཏང་དགོས་རེད། ང་འཁྲིས་ལ་ཡོད་རེད། ཨ་ནི་ང་གཉིས་སྐད་ཆ་འདྲ་བཤད། ཨ་ནི་མོ་རང་གིས་སྐད་ཆ་གླེང་སོང་། ཡང་བོད་ཀྱི་ཆབ་སྲིད་གཉིས་ཀྱི་བ། དེ་གང་གླེང་སོང་། དེ་འདྲ་དེ་འདྲ་ཡོད། ཁོ་ང་ཚོའི་གྲོགས་པོ་ཅིག་ཡོད། ཁོ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ག་ཅི་ལབ་ན་ཁོ་ལ་རྒྱབ་སྐྱོར་བྱེད་དུས། ཨ་འདྲ་ཟེར་ལབ་སོང་། བུ་དེ་གི་ཁ་སོ་བུ་དེ་གི་ལམ་སང་ལབ་སོང་། ཨ་མ་ལགས་ལབ་སོང་། བོད་སྐད་རྒྱབ་མ་སོང་། ད་དྲང་བཞག་བོད་སྐད་ད་ཡག་པོ་ཤེས་ཀྱི་མི་འདུག་ཨ་མ་ལགས། No, you are wrong ལབ་སོང་། He is a very good guy ལབ་སོང་། Don't say that ལབ་སོང་། ད་ཕྲུ་གུ་དེ་ལ་བསམ་པ་གང་ཡང་ཡོད་མ་རེད། He is a good guy དེ་རེད། མི་དེ་ཡག་པོ་ཅིག་ཡོད་རེད་ད། དེ་ལ་དེ་འདྲ་ལ་མ་ལབ་ལབ་སོང་། ཁོ་ལ་ཁོ་རང་གི་ཨོ་པི་ནི་ཡན་ཡོད་རེད་བ་ལབ་སོང་། དེ་འདྲས་ལབ་སོང་། དེ་དུས་ང་ཚོར་བ་འདྲ་བྱུང་སོང་། ཨ་ལས་ད་ཁོ་ཚོ་ལ་ག་འདྲ་ཡག་པོ་འདུག་ཁོ་ལ་འདི་གི་བསམ་ཚུལ་དེ་འཛིན་ཆོག་བ། བསམ་ཚུལ་དེ་འཛིན་ན་ཁོ་སྡུག་པ་ཡིན་པ་མ་ཡིན་པ། ཡིན་དགོས་པའི་ངེས་པ་མེད་པ། དེ་འདྲ་ཡིན་ཙང་ཕྲུ་གུ་དེ་ཚོ་གྲས་ལ་འདི་ག་ལབ་དགོས་རེད། ཆབ་སྲིད་ཀྱི་སྡུག་པ་གི་ཀླད་པ་ནང་ལོགས་ལ་མ་སླེབས་མཁན། དེ་རྩ་བ་ཉིད་ནས་འགོས་མ་བཅུག་པ། ད་ངེས་པར་དུ་དྲན་དགོས་ཡ། ཁ་སང་རང་བཙན་བློ་དགའ་གི་ད་ཁ་ཆེམས་ཀྱི་བཟོ་འདྲ་ཅིག་ང་བོད་པ་ཡིན་ཟེར་དེ་མ་གཏོགས། ཨ་ནི་རྒྱབ་ལོགས་ཀྱི་གཞན་པ་དེ་ཚོ་གྲས་དེ། ད་ང་ཚོ་མི་རྒན་པ་རེད་བ། ད་མི་རྒན་པ་ད་ང་ཚོ་ཨོ་ཙི་རེད་ཤག་ང་ཚོ་ལས་རྒན་ཡ་དེ་ཚོ་དེ་ལས་སྡུག་པ་དང་། དེ་ཚོ་གྲས་དེ་ད་ག་ལེ་ག་ལེ་རྫོགས་འགྲོ་གི་ར། ཕྲུ་གུ་དེ་ཚོ་གྲས་ཀྱི་དེ་ན་ཚ་དེ་དེ་ན་ཚ་འདྲ་བོ་ཅིག་མཐོང་གི་འདུག་ངས་ནི། ན་ཚ་དེ་ད་ང་ཚོ་གི་ལོ་ཚད་གཡས་གཡོན་བྱས་ནས་བཅད་ཐུབ་ནས་ཕྲུ་གུ་ལ་མར་མ་འགོས་པ་བྱས་ན་དཔེ་ཡག་པོ་ཡོད་ས་རེད། འོ་དེ་ཡིན་ཙང་ཕྲུ་གུ་དེ་ཚོ་གིས་ད་དེ་མ་འགོས་པ་བྱས་ནས་ང་བོད་པ་ཡིན་ཟེར་ཡ་གི་དེའི་འོག་ལ་མ་གཏོགས་གཞན་པ་དེ་ལ་ཇུས་གཏོགས་ཁོ་རང་མ་བྱེད། དེ་བཤད་སོང་ན་བཀག་ལ་ཡིན། དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་ས་རེད། རེད་བ། ལགས་རེད། ལགས་སོ། ལགས་སོ། དྲི་བ་30ལས་བརྒལ་ད། ཐུགས་རྗེ་ཆེ། ང་དེ་དུས་ཚོད་དབུ་གནས་སོང་། དཀའ་ལས་ཁག་པོ་བྱས་མ་ཡོང་བསམ་ཚར་ཡང་ང་སེམས་ཁྲལ་དེ་བྱུང་སོང་། ད་ཚར་བ་དཔེ་ཡག་པོ་བྱུང་སོང་། ལགས་སོ་ལགས། དཔེ་དགའ་པོ་བྱུང་སོང་། དེ་ནས་ང་རང་ཚོ་དེ་བེ་རི་རྒྱལ་སྲས་ལགས་ལ། ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ལགས། དེ་ནས་དེ་རིང་དེ་བརྙན་ཐུང་དང་དྲི་བ་གི་ལེ་ཚན་འདི་བཟོ་དགོས་རྒྱུ་མཚན་འདྲ་བོ་དེ། ད་བེ་རི་རྒྱལ་སྲས་ལགས་དེ་ཨ་རི་ལ་ཟབ་སྦྱོང་ལ་འདུག་གནང་ག་ལ་ཕེབས་ཡོད་དུས། ད་ང་ཚོ་གོ་སྐབས་འདི་ཟིན་བྱས། ཁྱེད་ཀྱི་ཡོན་ཏན་འདི་ཚོ་ང་ཚོ་ལ་ད་ཧ་གོ་ཡ། བྱང་ཨ་རིའི་མི་མང་ཚོ་ད་ག་ནང་བཞིན་ག་བ་ཡོད་ནས་ཡུལ་གྲུ་ག་བ་ཡོད་ནས་མི་མང་ཚོ་ཧ་གོ་ཡ་དང་། ད་ག་ནང་བཞིན་གྱི་ཁོང་གི་དེར་ཕེབས་པའི་ང་ཚོ་དབྱིན་ཇི་ཐོག་ལ་ཡོད་རེད་བ། ལས་ཀ་ག་རེ་བྱས་ནས་ཕིཌ་བེག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཁོང་གིས་ད་དེ་ཕྱག་ལས་གནང་འདི་ལྟ་བ་མང་པོ་ཅིག་ཉམས་མྱོང་བསགས་ཡོད་རེད། གཟིགས་ཡོད་རེད། དེ་ཚོ་ད་ཕིཌ་བེག་འདྲ་བ་ཅིག་ང་ཚོ་ཧ་གོ་འདོད། མི་མང་ཚོ་ལ་ཧ་གོ་འདོད་ཆེད་དུ་ལ་འདི་བཟོ་གི་ཡོད། ཕན་ཐོགས་ཡ་ཆེད་དུ་མ་གཏོགས་གཞན་དག་མི་སུ་གི་ད་ཚོགས་པ་སུ་གི་དེ་འདྲས་བཟོ་རོགས་བྱེད་དུ་དེ་འདྲས་རྩ་བ་ཉིད་ལབ་མཁན་མ་བྱུང་། ད་ནི་ང་རང་རང་གིས་བཟོ་གི་ཡོད། འདི་ལ་ནོར་འཁྲུལ་དེ་འདྲས་བྱུང་ཡོད་ན། ཨ་ནི་དགོངས་འགལ་མེད་པ་ཞུ་ཅེས་ཞུ་ཡ་ཡིན། ནོར་འཁྲུལ་མེད་བསམ་གྱི་ཡོད། ཨ་ནི་ད་དེ་རིང་ཏོག་ཙམ་ཅིག་འདི་ལའིབ་ཀྱི་སྐད་འདི་ཡག་པོ་ཞེ་དྲག་འགྲིག་མ་སོང་། ད་འདི་འདི་འདྲས་ཅིག་གི་དཀའ་ངལ་འཕྲད་ཅེས་ཆགས་སོང་། གྲ་སྒྲིག་མེད། ཐུགས་རྗེ་ཆེ་རྣམ་པ་ཚོ། དེ་ནས་བེ་རི་རྒྱལ་སྲས་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ་ན་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ།